བསྟན་སྒྲོལ་མ་གི་བཀྲ་ཤིས་ཀྱི་ཆེད་དུ་ད། བཀྲ་ཤིས་བདེ་ལེགས། ཟེར་ནས་དགེ་བཤེས་ལགས་དང་གཙོས་པའི་ཆོས་གྲོགས་ཚང་མ་ལ་དགོང་དྲོ་བདེ་ལེགས་ཞུ། ད་རིང་ངེད་ཀྱི་བསྐྱར་བཤད་དེ། མདོ་བསྟན་པའི་ལུགས་ལ་གི་ཁ་སང་ཡུལ་གྱི་འདོད་ཚུལ་དེ་དྲུག་རེད། དེ་ཚར་ནས་ད་ད་ལྟ་དེ་གཞན་ཡང་ཟེར་དེ་ད་ད་ལྟའི་ཡུལ་ག་རེ་གཞན་པ་ག་རེ་འདོད་ཀྱི་ཡོད་རེད་ཟེར་གྱི་ན། ཁོང་ཚོས་ག་རེ་ཁས་ལེན་གྱི་ཡོད་རེད་ཟེར་ན། ད་ལྟ་རྡུལ་ཕྲན་ཆུང་ཆུང་ཅིག་རག་ལ། རྡུལ་ཕྲན་ཆུང་ཆུང་། རྡུལ་ཕྲན་ཆུང་ཆུང་ཆུང་ཤོས་དེ་དེ་འདྲས་ཅིག་ཁས་ལེན་དགོས་རེད། དེ་རྡུལ་ཕྲན་ཆུང་ཆུང་དེ་འདྲས་ཅིག་ཡོད་རེད། དེ་ཕྱོགས་ག་ཅིག་ལ་ཤར་ཕྱོགས་རེད་ནུབ་ཕྱོགས་རེད་དེ་འདྲས་བཞག་ཡ་མེད་ཅོག་ར་ལ། ཆུང་ཆུང་ཆུང་ཤོས་དེ་འདྲས་ཅིག་ཡིན། ད་ང་ཚོའི་བསམ་བློ་བཏང་ཕྱོགས་ཚང་མ་གཅིག་ལ་ཡོད་དེ་ངས་འདྲ་བོ་ཅིག་དང་། དེ་བྱས་ནས་ཆ་བཞག་ཡ་མེད་ཅོག་དེ་འདྲས་ཅིག་དང་། ཡང་ཤེས་པ་དེ་སྐད་ཅིག་ཤེས་པ་དེ་ཡང་གཟུགས་མེད་ཡིན་དུས་ག་ལ། ཨ་ནི་དེ་དུས་ཚོད་སྐད་ཅིག་གཅིག་ལ་དེ་མི་རྟག་པ་ཕྲ་མོ། སྐད་ཅིག་ཆ་མེད་དེ་ལ་སྦྱར་དོ། འོང་དེ་འདྲས་སྐད་ཅིག་ཆ་མེད་ཟེར་དེ་ད། སྐད་ཅིག་ཆ་བཞག་སྟངས་དེ་དགེ་བཤེས་ལགས་གསུངས་དུས་འདི་གསུངས་སོང་། ལོ་གཅིག་ནང་ལ་ཟླ་བ་12བྱས། ཟླ་བ་གཅིག་ལ་ཉི་མ་30། ཉི་མ་གཅིག་ལ་ཆུ་ཚོད་24། ཆུ་ཚོད་གཅིག་ལ་སྐར་མ་60ར། ད་སྐར་མ་གཅིག་ལ་ཨ་ནི་ཡང་འདི་ཆ་60ར་སྦྱར། ཆ་60ནས་ཆ་གཅིག་དེ་ད་ཆུང་ཤོས་དེ་འདྲས་དུས་ཚོད་ཐུང་ཐུང་དེ་འདྲས་ཅིག་ལ་ཡས་ལས་ཁོང་ཚོས་ཀྱི་ཡུལ་དེ་འདྲས་ཡུལ་དེ་འདྲས་ཅིག་ལ་ད་ཡུལ་ཕྲ་མོ་དེ་འདྲས་ཀྱི་ཁོང་ཚོས་ཀྱི་ཁས་ལེན་དགོས་རེད། འདི་བྱེ་བྲག་སྨྲ་དང་གཅིག་པ་རེད། ད་བྱེ་བྲག་སྨྲ་དང་མདོ་བསྟན་པ་གི་དེ་འདྲས་ཕྲ་མོ་དེ་འདྲས་ཅིག་ཁས་ལེན་གྱི་དང་། ཨ་ནི་ཡང་གཟུགས་ཅན་མ་ཡིན་པ་ཅིག་རང་འདི་ལ་ག་རེ་ཟེར་ཟེར། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་འདུག་འོང་འདི་ད་དེ་འདྲས་ཅིག་གཟུགས་མ་ཡིན་པ་བྱས། གཟུགས་པགས་པ་ཚང་མར་ཁྱབ་དེ་ངས་འདྲ་བྱས་ནས་ད་སྡོམ་པ་སྲུང་དེ་ང་ཚོ་སྡོམ་པ་སྲུང་ཡ་དང་སྲུང་བའི་སེམས་ཅིག་བྱས་རང་འོང་དེ་འདྲས་ཅིག་ལ། སྡོམ་པ་སྲུང་ཡ་དང་སྲུང་བའི་ཚུལ་ཁྲིམས་སྲུང་ཡ་དང་དེ་འདྲས་ཅིག་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ། འོང་འདི་གས་ནི་ག་རེ་ཟ། མདོ་བསྟན་པ་དང་དེ་ཡི་བྱེ་བྲག་སྨྲ་དང་ཐལ་འགྱུར་བ་གི་གཟུགས་ལ་གཟུགས་ཀྱི་མཚན་ཉིད་ཁས་ལེན་གྱི་རེད་གསུངས་འདུག་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་བྱེ་བྲག་སྨྲ་དང་ཐལ་འགྱུར་བ་ལ་བཞག་ར། མདོ་བསྟན་པ་ལ་ཁས་ལེན་མ་རེད། མདོ་བསྟན་པ་དང་ག་རེ་ཟ་སེམས་ཙམ་པ་དང་ཨ་ནི་ཐལ་འགྱུར་བའི་ནང་ནས་ག་རེ་ཟ་རང་རྒྱུད་ག་ལ་རེད། ཐལ་འགྱུར་བ་དང་ཐལ་འགྱུར་བ་ལ་ག་རེ། དབུ་མ་ལ་རང་རྒྱུད་དང་རང་རྒྱུད་དེ་ལ། དབུ་མ་རང་རྒྱུད། སེམས་ཙམ་གསུམ་གྱི་དེ་གཅིག་མ་རེད་ཟེར་ཤག་ད་ཨ་ནི་ད་བྱེ་བྲག་སྨྲ་བ་གི་དེ་ག་རྒྱུ་འབྲས་དེ་དུས་མཉམ་འདོད་ཀྱི་རེད། རྒྱུ་དང་འབྲས་བུ་དེ་ཚོ་དུས་གཅིག་ནང་ཆགས་ཡ་མ་གཏོགས་རྒྱུ་སྔོན་ལ་བྱས་འབྲས་བུ་གཞུག་ཡོང་ཡ་ད་དེ་འདྲས་ཀྱི་ཡོང་འདོད་ཀྱི་མ་རེད་ཟེར་བ་ཅིག་ད་གང་ཅི་ཡུལ་གྱི་དེ་སྡོམ་བྱ་འདི་འདྲ་དེ་རེད་ཤག་ཨ་ནི་ད་ཁ་སང་དུས་ཡུལ་སྐྱེ་བ་མང་པོ་བྱས་སོང་དེ་སྒང་ལ་འདི་ཡུལ་ཕྲ་མོ་དེ་འོང་དེ་བྱས་ནས་ད་ཡུལ་གྱི་ཚུལ་དེ་ཚུལ་དེ་ཚར་བ་བྱས་ནས་ད་ཡུལ་ཅན་དེ་ཚུལ་དེ་ལ་དེ་དཔེ་གལ་ཆེན་པོ་རེད་ན་དགེ་བཤེས་ལགས་གསུངས་སོང་། ད་ཡུལ་ཅན་དེ་ནང་ལ་ནི་ག་རེ་གསུངས་ཟེར་ན་ཡུལ་ཅན་དེ་ཚུལ་ལ་ནི་གང་ཟག་ལ་ཡུལ་ཅན་བཞག་འདུག་ཤེས་པ་དང་ཨ་ནི་རྗོད་བྱེད་ཀྱི་སྒྲ། ད་གང་ཟག་ཟེར་དུས། ད་ང་ཚོ་ཚང་མ་ཆོས་པ་ཅིག་ཡིན་དུས་བ་ལ་སྐྱེ་བ་སྔ་ཕྱི་ཁས་ལེན་རོ། སྐྱེ་བ་སྔ་ཕྱི་ཁས་ལེན་དུས་ནི་ཅིག་སྔ་མ་ནས་ཅིག་ཡོང་མཁན་བྱས། ཕྱི་མ་ལ་ཅིག་འགྲོ་མཁན་ཅིག་འོ་འདི་འདྲའི་ཅིག་ཡོད་པ་རེད། འོ་འདི་ལ་ནི་གང་ཟག་འདྲ་བོ་ཅིག་ལ། འདི་ལ་གང་ཟག་ཟེར་ན་འོ་འདི་འདྲ་ཅིག་སྐྱེ་བ་སྔ་མ་དེ་ནས་ཕྱི་མ་འགྲོ་མཁན་དེ་འདྲ་ཅིག་ལ་གང་ཟག་བྱས། འདི་གང་ཟག་འདི་ནི་ཕྱི་རོལ་པ་དང་ནང་པ་གཉིས་ཀ་གིས་ཁས་ལེན་དགོས་རེད་ཟེར་བ། ཡིན་ནའི་གི་གང་ཟག་གི་ངོ་བོ་བརྗོད་ར་འདི་ཁག་ཁག་རེད་ཤག་ཨ་ནི་ཕྱི་རོལ་པ་གི་ངོ་བོ་གང་ཟག་གི་ངོ་བོ་འདི་རྟག་གཅིག་རང་དབང་ཅན་རེད་བ་ལ། གང་ཟག་ལ་ང་འདི་རྟག་པ་རེད། གཅིག་པུ་བ་རེད། རང་དབང་ཅན་རེད། ལ་ནས་ཨ་ནི་ད་འདི་ང་ཚོའི་ནང་པ་གི་ཁས་ལེན་གྱི་ཡོད་མ་རེད། ནང་པ་གི་འདི་གང་ཟག་ངོ་བོ་འདི་ལ་དགག་བྱ་ཆགས་ནས་ག་རེ་རྟག་པ་མ་རེད། མི་རྟག་པ་རེད། ཨ་ནི་གཅིག་པུ་མ་རེད། ཆ་ཤས་ལ་བརྟེན་བསྡད་པ་རེད། ཨ་ནི་རང་དབང་མ་རེད། རྒྱུ་དང་རྐྱེན་ལ་བརྟེན་བསྡད་པ་རེད། འདི་བྱས་ནས་ནི་གང་ཟག་འདི་རྟག་གཅིག་རང་དབང་ཅན་སྟོང་བ་རེད། ད་གང་ཟག་རྟག་གཅིག་རང་དབང་ཅན་སྟོང་བ་འདི་ཨ་ནི་གྲུབ་མཐའ་བཞི་ཀ་གིས་ཁས་ལེན་གྱི་རེད། ད་འདི་གང་ཟག་འདི་ལ་བརྟེན་ནས་ཨ་ནི་ཕྱི་རོལ་པ་དང་ནང་པ་ལ་ནི་དབྱེ་བ་དེ་འདྲ་ཅིག་ཕྱེ་བྱས། ད་གང་ཟག་གི་ངོ་བོ་དེ་ལ་བརྟེན་ནས། གང་ཟག་ངོ་བོ་ལ་བརྟེན་ནས་ཕྱི་རོལ་པ་གི་གང་ཟག་དེ་འདྲ་ཅིག་བཞག་གི་འདུག་རྟག་གཅིག་རང་དབང་ཅན། ནང་པའི་གི་རྟག་གཅིག་རང་དབང་ཅན་སྟོང་པ་དེ། འདི་བྱས་ནས་ད་ནི་ཡུལ་ལ་ད་གང་ཟག་དེ་འདྲའི་གང་ཟག་གི་ག་འདྲས་ཅིག་ཡིན་མིན་དེ་ཤེས་པ་བྱས་ནས་ངོས་འཛིན་ནས། ཨ་ནི་ཤེས་པ་ལབ་དུས་ད་བློ་འདྲ་པོ་ཅིག་རེད་བ། བློ་བྱས། ཨ་ནི་ད་ཡང་བརྗོད་བྱེད་ཀྱི་སྒྲ་ལབ་དུས་དགེ་བཤེས་ལགས་ཀྱིས་གང་གསུངས། ཤེས་རྒྱུད་ཀྱིས་ཟིན་པའི་སྒྲ། ང་རང་ཨེ་འདྲ་བསམ་བློ་བཏང་ནས་ཨེ་འདྲ་གསུང་དགོས་ས་རེད། ད་ཤེས་རྒྱུད་ཀྱིས་ཟིན་བརྗོད་བྱེད་ཀྱི་ཤེས་རྒྱུད་ཀྱིས་ཟིན་པའི་སྒྲ་ཟེར་དུས། ཤེས་པ་རྒྱུད་ནས་ཡོང་བསྡད་མཁན་ཅིག་རེད་ལ། ད་སྒྲ་ནམ་མཁའ་དང་དེ་ཆུ་གི་སྒྲ་དང་དེ་འདྲས་མེད་པ་བྱས། སེམས་ཅན་གཅིག་གི་རྩ་ནས་སྐད་བྱེད་དེ་ལ་ག་ལ་བ་རེད། སེམས་ཅན་ཡོད་མཁན་ཅིག་རྩ་ནས་ཨ་ནི་སྐད་ཕུད་བསྡད་མཁན་ཅིག་རེད། ཨ་ནི་དེ་མི་ཚོ་ཕར་ཚུར་སྐད་བཤད་ཡོད་ཆོག་དེ་བྱས་དེ་འདྲས་བཤད་མཁན་ཅིག་དེ་འདྲས་ཅིག་གི་སྒྲ་ཅིག་ལ་ནི་ཅིག་ཤེས་རྒྱུད་ཀྱིས་ཟིན་པའི་སྒྲ་གསུང་གི་ས་རེད། དེ་བྱས་ད་ནི་དང་པོ་འདི་ལ་དང་པོ་འདི་གང་ཟག་ར། གང་ཟག་འདི་ལ་ཨ་ནི་ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་ཟེར་ནས་གཉིས་བཞག་ཡོད་རེད། ལུང་གི་རྗེས་འབྲང་ཟེར་དུས་ད་ཅིག་སངས་རྒྱས་གསུངས་བཞག་ཆོག་དེ་དོན་མདོ་འདི་མ་དེ་ནི་འདི་མ་དེ་དཔྱད་པ་གང་ཡང་མ་བྱེད་མཁན་ཅིག་འོང་དེ་འདྲས་ཀྱི་རྗེས་འབྲང་གི་བྱས། ཨ་ནི་རིགས་པའི་རྗེས་འབྲང་གི། ད་ནི་ལུང་གི་རྗེས་འབྲང་གིས་ག་རེ་གསུང་དགོས་ཟེར་ན། གང་ཟག་ཟེར་ན་ཕུང་པོའི་རྒྱུན་གང་ཟག་གི་མཚན་ཉིད་བཞི་འདྲ་བོ་བཞག་ཡོད། ཕུང་པོའི་རྒྱུན་ཟེར་དུས་ཀྱི་ལ་གང་ཟག་ད་ང་ཚོའི་གི་ཅིག་ཕུང་པོ་ཟེར་གཟུགས། ཚོར་བ། འདུ་ཤེས། འདུ་བྱེད། རྣམ་པར་ཤེས་པ་དེ་ཕུང་པོ་ལྔ་དེ་རེད། ཕུང་པོ་ལྔ་དེ་རྒྱུན་མི་ཆད་པ་ཅིག་སྐྱེ་བ་སྔ་མ་ནས་ཕྱི་མ་འགྲོ་བསྡད་མཁན་ཅིག་འོང་དེ་འདྲའི་ཅིག་ལ་ཨ་ནི་ལུང་གི་རྗེས་འབྲང་གི་གང་ཟག་ལ་ནི་དེ་འདྲའི་ཅིག་བཞག་གི་འདུག་ཨ་ནི་རིགས་པའི་རྗེས་འབྲང་གི་དེ་མ་རེད། རིགས་པའི་རྗེས་འབྲང་གི་གང་ཟག་དེ་རྣམ་ཤེས་ཅིག་ར། དེ་ང་ཚོའི་བློ་དེ་ཤེས་པ་འདྲ་བོ་དེ་ཅིག་ལ་འོང་དེ་ལ་ཚད་གཞི་འདྲ་བོ་ཅིག་འདོད་ཀྱི་འདུག་དེ་ནས་གཉིས་པ་ལ་ད་ལྟ་ཤེས་པ་འདི་ལ་ཚད་མ་དང་ཚད་མ་མ་ཡིན་པ་ལ་ནི་ཡང་གཉིས་ཕྱེ་འདུག་ཚད་མ་ལབ་དུས་ད་བློ་ཧ་གོ་མཁན་ཅིག་ལ་ཚད་མ། སྔོན་མ་ཚད་མ་ཟེར་དུས་གསར་དུ་རིག་པའི་གསར་དུ་རིག་པ་བྱས་མི་བསླུ་བ་དེ་ཚད་མ་གི་མཚན་ཉིད་འདྲ་བོ་ཅིག་ལ་བཞག་སོང་། སོ་སོ་གི་གསར་པ་ཅིག་ཤེས། ཨ་ནི་དེ་ཡི་བསླུ་བ་མེད་པ་འདྲ་བོ་ཅིག་མ་ནོར་མ་འཁྲུལ་བ་ཅིག་བྱེད་མཁན་དེ་དེ་འདྲའི་ཅིག་ལ་ཚད་མ་འདྲ་ཅིག་ཨ་ནི་ཚད་མ་མིན་པ་དེ་ཨ་ནི་བློ་མ་ཤེས་མཁན་དེ་བྱས་རང་། ད་ཚད་མ་ནི་ཚད་མ་དེ་ལ་ཡང་ཚད་མ་མངོན་སུམ་གྱི་ཚད་མ་དང་རྗེས་དཔག་དང་། མངོན་སུམ་དེ་ད་ལྟ་ག་ཟེར་མངོན་གྱུར་དང་ལྐོག་གྱུར་འདྲ་བོ་ཅིག་ལ་གསུངས་སོང་། མངོན་གྱུར་དེ་ད་ཧ་གོ་ནས་དཔྱད་པ་གང་ཡང་བྱེད་མ་དགོས་ནས་ཧ་གོ་ཡ་ཅིག་ར། འོ་དེ་འདྲ་བྱས། ཨ་ནི་རྗེས་དཔག་དེ་ཨ་ནི་བརྟག་དཔྱད་ཅིག་བྱས་ནས་ཤེས་དགོས་ཡ་ཅིག་ར། དེ་དུས་དེ་ཧ་གོ་ཡ་དེ་ལ་རྗེས་དཔག་མཚན་ཉིད། ཨ་ནི་མངོན་སུམ་གྱི་ཚད་མ་ལ་ཟེར་ཡང་མངོན་སུམ་གྱི་ཚད་མ་ལ་ནི་དབང་པོའི་མངོན་སུམ་གྱི་ཡོད་རེད། ཡིད་ཀྱི་མངོན་སུམ་གྱི་རེད། རང་རིག་གི་མངོན་སུམ་བྱས། ཨ་ནི་རྣལ་འབྱོར་བ་མངོན་སུམ་གྱི་ཚད་མ་ལའང་དེ་འདྲ་ཅིག་འདུག་ཨ། དེ་ལྟར་རྣལ་འབྱོར་མངོན་སུམ་པ་དེ་འཕགས་པའི་གང་ཟག་དང་། ཨ་ནི་ལམ་ལ་ཞུགས་པའི་གི་རྒྱུད་ལ་ཡོད་པའི་གང་ཟག་གི་ཚད་མ་བྱས་རུང་དེ་ལ་རྣལ་འབྱོར་མངོན་སུམ་གྱི་ཚད་མ་འདྲ་ཅིག་བཞག་སོང་། ཨ་ནི་དབང་པོ་གཟུགས་ཅན་ཚད་མ་མི་རུང་སྟེ་ཟེར། གསལ་རིག་གིས་སྟོང་། དེ་ནས་དེ་ག་ར་དེ་ག་ཟེར་ལ་གི་ཟེར་ལ། ཨོ་ཡ། ཐུགས་རྗེ། འོ་འདི་ག་ཟེར་ས། ཐུགས་རྗེ་གནང་། དེ་ར་ཡིན། བསྟན་སྒྲོལ་མ་དཔེ་ཡག་པོ་བཤད་སོང་ད། བསྟན་སྒྲོལ་མ་ཁུ་སིམ་སིམ་དེ་དེང་དུ། མ་རེད་མ་རེད། ཏག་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 བརྗོད་བཞག་འདུག་ད། ཐུགས་རྗེ་གནང་། དེ་འདྲ་ཅིག་ཡོད་རེད། བོད་པའི་སྐད་ནང་ལ་ཁུ་སིམ་སྡིག་སྒྲ་ཟེར་བའི་བཟོ་འདྲ། བོད་པའི་སྐད་ནང་དེ་འདྲ་ཡོད་རེད། དེ་མི་ཁ་ཤས་ཀྱིས་དེ་ལབ་རེད། ཁུ་སིམ་སྡིག་སྒྲ་ཟེར་ཡག་བཟོ་འདྲ་དེ་འདྲ་གི་ཐ་སྙད་བེད་སྤྱོད་གཏོང་རེད། ཁུ་སིམ་སིམ་རེད་དེ་ཅོ་དོན་དག་ཏག་ཏག་ཡོད་དེ་ཅོ་དེ་འདྲ། དཔེ་ཡག་པོ་ཤེས། ད་ང་ཚོ་དེ་ནང་ཆོས་དེ་ལྟ་བའི་སྐབས་ལ་ག་རེ་ཤེས་འདུག་བ་ཡིན། སློབ་ཚན་ག་རེ་དང་ག་རེ་འགྲོ་འདུག་ན། ག་རེ་བྱས་ནས་དེ་བཤད་ཀྱི་ཡོད་རེད་ཟེར་ཡ་དེ། ཡིན་གཅིག་མིན་གཉིས་ང་ཚོ་དྲི་བ་དེ་དགོས་ཡོད་རེད། དེ་ང་ཚོ་ག་རེ་བྱས་ནས་བཤད་ཀྱི་ཡོད་རེད། དེ་ལབ་ན་ང་ཚོ་ལ་ཕན་ཐོགས་ག་རེ་ཡོད་རེད་ཟེར་ཡ་གི་ཡིན་གཅིག་མིན་གཉིས་དེ་དགོས་ཡོད་རེད། ད་ཁོ་ནང་ཆོས་རེད་ཟེར་ཡ་གི་དེ་ནི་ཕར་འགྲོ་བཞག་པ་ཡིན་ན། ཞུ་ཞུ་ཡར་རྒྱས་འགྲོ་གི་མ་རེད། ད་གང་ལྟར་གྱི་ད་ཁོ་ནང་ཆོས་རེད་ཡག་པོ་གྱི་རེད་ཟེར་ཏེ་དེ་འདྲའི་གྱི་ཕར་འགྲོ་བསྡད་པ་ཡིན་ན་ཞུ་ཞུ་གྱི་ཡར་རྒྱས་འགྲོ་གི་མ་རེད། ག་རེ་ཟེར་ན་དྲི་བ་དགོས་ཡོད་རེད། ག་རེ་ཟེར་ན་དེ་ག་རེ་བྱས་ནས་ལབ་ཡོད་རེད། དེ་འདྲ་ག་འདྲ་བྱས་ནས་ལབ་ཡོད་རེད། དེ་ལབ་ན་ཕན་ཐོགས་ག་ཡོད་རེད་ང་ཚོ། འོ་འདི་ངེས་པར་དུ་དགོས་ཡོད་རེད། ད་སློབ་སྦྱོང་ག་རེ་བྱས་ན་རོགས་མ་ཤེས་ན་དྲི་བ་ཟེར་བ་དེ་དགོས་ཡོད་རེད། ཨ་ནི་སོ་སོ་གི་ཐག་ཆོད་པ་ཅིག་ཤེས་འགྲོ་བ་ཡིན་ན་རྗེས་མ་ནས་མ་བརྗེད་པ་ཞེ་པོ་ཕན་ཐོགས་ཏེ། ཡིན་ཤག་ཤག་འདྲ་བོ་ཅིག་འགྲོ་བཞག་པ་ཡིན་ན། དེ་ནས་བརྗེད་འགྲོ་དང་ཡང་ལམ་སང་བརྗེད་འགྲོ་དང་དེ་མི་འདུག་ཞེ་དྲག་ག་རེ་ཟེར་ན་སོ་སོ་གི་ཡིན་གཅིག་མིན་གཉིས་དྲི་བ་དང་ཅིག་བྱས་བཞག་པ་ཡིན་ན་ཨ་ནི་བརྟན་པོ་དཔེ་ཤེས་ཀྱི་རེད་རོ། ད་གྲུབ་མཐའི་གི་སྐོར་དེ་གཙོ་བོ་དེ། ང་ཚོ་ཕྱི་རོལ་པ་དང་ནང་པ་དང་ད་གྲུབ་མཐའ་ཁོ་རང་ཚོ་ནང་ལོགས་དང་ཁོ་རང་ཚོ་མང་པོ་ཞིག་གིས་འདིར་སླེབས་པ་རེད་རོ། ད་ཅིག་ལྟ་གྲུབ་སྟེང་ནས་སླེབས་པ་རེད་རོ། མང་ཆེ་ཤོས་དེ་ལྟ་གྲུབ་སྟེང་ནས་སླེབས་ཡོད་རེད། ད་དེ་ནས་མ་བློ་ཡི་སྐོར་ལ་བཤད་འདུག་བློ་དེ་ལ་བློ་རིག་བདུན་ཟེར་བ་ཅིག་བཤད་འདུག་ད་ང་ཚོ་བདུན་ཟེར་བ་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་བ་དེ་དྲི་བ་རོ། ད་བློ་རིག་བདུན་ཟེར་བ་དེ་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་བ་དེ་དྲི་བ་རེད་དེ་ཡོད་རོ། ད་དྲི་བ་གཏོང་དུས་ཁྱོད་རང་བསམ་བློ་གཏོང་སྟངས་ལ་མ་འདྲ་བ་བདུན་སླེབས་ཡོད་རེད་ཟེར་ལབ་པ་རེད། ནམ་རྒྱུན་དུ་ང་ཚོ་གི་དོ་སྣང་མི་འཕྲད་རེད་མ་གཏོགས་པ་ལ་བསམ་བློ་གཏོང་སྟངས་ལ་གཉིས་བདུན་སླེབས་ཡོད་རེད། བདུན་ག་འདྲས་སླེབས་རེད་ཟེར་ན། དང་པོ་ང་ཚོ་གི་ཡིན་པ་ལ་མ་ཡིན་པ་བསམ་བློ་གཏོང་། མ་ཡིན་པ་ལ་ཡིན་པ་བསམ་བློ་གཏོང་། དོགས་པ་རྣམ་རྟོག་ལ་བརྟེན་ནས་ཀྱི་ང་ཚོ་གོ་བ་ལོག་པ་རྐྱང་རྐྱང་བརྒྱབ་ནས། ད་འཛམ་བུ་གླིང་སྤྱི་ཚོགས་ནང་ལ་ཀྱི་མི་མ་སྐྱིད་པ་བཟོ་ཡ་གང་ག་དེ་གི་བཟོ་གི་མི་འདུག་ཆ་ཚང་ཁོ་རང་ཅིག་དྲན་ཡོད་ས་རེད། མོ་རང་ཅིག་བཟང་འདུག་ས་རེད། ཅིག་བྱེད་ཡ་ཡིན་ས་རེད། ད་དེ་འདྲའི་རྐྱང་རྐྱང་དོགས་པ་རྣམ་རྟོག་རྐྱང་རྐྱང་ཟ་ནས་མི་ག་ཚོད་དོགས་པ་ཉུང་བ་དེ་སེམས་སྐྱིད་ཡ་འདུག་དོགས་པ་ག་ཚོད་མང་བ་དེ་སེམས་མ་སྐྱིད་པ་མང་བ་འདུག་ཁོ་ག་རེ་ཟེར་ན་ཁོ་ཅིག་བྱེད་འདུག་ད་དེ་ང་ལ་ཅིག་ལབ་ས་རེད། ད་ཁོ་ཅིག་བཟང་འདུག་ས་རེད། ད་ཁོ་རང་ཅིག་ཡིན་ས་རེད། ད་དེ་འདྲའི་རྐྱང་རྐྱང་བསམ་དེ་ད་རེད་ད་ཟེར་ཡ་ཅོ་ཅིག་རེད། ད་ཁོ་ཅིག་བསམ་དེ་ཡོད་རེད། ད་དེ་འདྲའི་རྐྱང་རྐྱང་ཅིག་ན་དོགས་པ་རྣམ་རྟོག་རྐྱང་རྐྱང་ཟ། མིས་མ་བསམ་པ་ལ་བསམ་འདུག་ཟ། སེམས་ཀྱི་འདྲ་མི་འདྲ་བཟོ་དེ་ག་དེ་བློ་དེ་མིང་ལ་ལོག་ཤེས་ལབ་རེད་ཟེར་རོ། ལོག་ཤེས་ཟེར་བ་དེ་འདྲ་བསམ་བློ་གཏོང་མཁན་བློ་ཅིག་ཡོད་རེད། དེ་བློ་དེ་མིང་ལ་ལོག་ཤེས་ཟེར་ལབ་དགོས་རེད། གང་ག་གཅིག་པ་བྱ་ཡ་ཡོད་མ་རེད། ད་ག་རེ་ཟེར་ན་ལོག་པ་རྐྱང་རྐྱང་བསམ་བློ་གཏོང་སྡོད་མཁན་ཅིག་ནེ་གེ་ཊིབ་རྐྱང་རྐྱང་བསམ་བློ་གཏོང་སྡོད་མཁན་རེད་ཀྱི་ཡོད་རེད། དེ་བློ་དེ་མིང་ལ་ལོག་ཤེས་ཟེར་ལབ་དགོས་རེད་ད་ཟེར་རོ། ལོག་ཤེས། བློ་གཅིག་སླེབས་འདུག་ང་ཚོ་བསམ་བློ་གཏོང་སྟངས་སྟེང་གཅིག་སླེབས་འདུག་བློ་གཅིག་སླེབས་སོང་། བློ་རིག་བདུན་ནང་ནས་ལོག་ཤེས་ཟེར་བ་དེ་ཡིན་པ་མ་ཡིན་པ་འཛིན། མ་ཡིན་པ་ལ་ཡིན་པ་རྐྱང་རྐྱང་འཛིན་བསྡད་མཁན་དེ་ལ་ལོག་ཤེས་ལབ་རེད་རོ། ཁོ་ག་རེ་ཟེར་ན་ལོག་བསྡད་ཀྱང་རྐྱང་རྐྱང་བསམ་བློ་གཏོང་ཡོད་ར། ཡིན་པ་ལ་མ་ཡིན་པ། མ་ཡིན་པ་ལ་ཡིན་པ་ལོག་བསྡད་ཀྱང་རྐྱང་རྐྱང་དེ་ལ་ལོག་ཤེས་ལབ་རེད། ད་དེའི་འོག་དེ་ནས་ལས། ག་རེ་ཡིན་ན་མ་ན་ཟ་དོགས་པ་རྐྱང་རྐྱང་ཟ་ནི་རེད་ཟེར་ཐག་མ་བཅད། མ་རེད་ཟེར་ཐག་མ་བཅད་བྱས་ནས་དེ་འདྲའི་རྐྱང་རྐྱང་བྱས་ནས་ཌའུ་ཊི་རྐྱང་རྐྱང་བྱས་ནས་འགྲོ་བསྡད་ཡ་ཅོག་ངེད་ཚོ་ད་ག་རེ་ཡིན་ན་མི་ཤེས། ད་ཅིག་ད་ག་རེ་འདྲ་ཡིན་ན་ད་ཟེར་བའི་སོང་ན་དེ་འདྲའི་རྐྱང་རྐྱང་བྱས་ནས་ངེད་ཚོ་དོགས་པ་རྐྱང་རྐྱང་བྱས་ནས་འགྲོ་བསྡད་ཡ་ཅོག་དེ་འདྲའི་བསམ་བློ་སྐྱེ་ཡོད་རེད་ཟེར་རོ། བསམ་བློ་འཁོར་མཁན་ལོ། དེའི་བློ་དེའི་མིང་ལ་ཐེ་ཚོམ་ཟེར་ལབ་རེད། ཐེ་ཚོམ། ཐེ་ཚོམ། ད་ལྟ་ང་ཚོ་འཇིག་རྟེན་ཐ་སྙད་ལ་ཡོད་ར། ཐེ་ཚོམ་རྐྱང་རྐྱང་ཟ་དེ་རེད་ཟེར་ཡ་ཅོ། ལས་ཀ་ཐག་ཆོད་པ་ཅིག་བྱེད་ཐུབ་མ་རེད། མི་དེ་ཐེ་ཚོམ་རྐྱང་རྐྱང་ཟ་དེ་རེད། ལས་ཀ་ཐག་བཅད་ཆོག་མ་རེད། བློ་ཁོག་ཅིག་ཡོད་མ་རེད་ཟེར་ལབ་ར། ང་ཚོ་ག་ཅིག་ཡང་ལས་ཀ་འགོ་བཙུགས་ཟུར་ཡང་དོགས་པ་ཟ་ས་རེད། ཡང་ཐེ་ཚོམ་ཟ་ས་རེད། ཡང་ཅིག་བྱེད་དུས་ཡང་ཐེ་ཚོམ་ཟ་ས་རེད་ཟེར་ཡ་ཅོ། འོ་འདི་མིང་གི་ཐེ་ཚོམ་ཟེར་ལབ་རེད། བློ་རྩེ་གཉིས་བྱེད། ཅིག་ཡ་བྱེད་ཀྱི་ན་མ་བྱེད་ཀྱི་ན་ག་རེ་བྱེད་ཀྱི་ན་ཐག་མ་ཆོད་འགྲོ་དེ་གའི་བློ་དེ་ལ་ཐེ་ཚོམ་ཟེར་ལབ་རེད། བསམ་བློ་ཏོག་ཏོ། ད་འདི་སླེབས་ས་སོ། བློ་གཉིས་སླེབས་ས་སོ། ང་ཚོ་བློ་གཉིས་སླེབས་ས་སོ། ད་འདི་འདྲ་ཅིག་ཡོད་རོ། ཡིད་གཅུགས་ཟེར་བ་དེ་ཡིད་གཅུགས། ཡ་གི་གུ་ཡི་ད་ཡིད། ད་བ་ཡ་བཏགས་གཅ་ན་རོ་གཅུ་ད་གཅུགས། ཡིད་གཅུགས་ཟེར་ཅིག་སླེབས་རེད། ད་འདི་འདི་རེད། ང་ཚོ་ཚོད་དཔག་བྱེད་ཡ་ཅིག་ཡོད། ཚོད་དཔག་བྱེད་ཅིག་ཕར་ཕྱོགས་མི་ཅིག་ཡག་པོ་ཡིན་ན། ད་མི་ཅིག་ཡོད་པ་ཡིན་ན་དེ་ཡག་པོ་རེད། ཅིག་ཅིག་ཅིག་ཁོ་ཡག་པོ་རེད། ཁོ་ཅིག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 ་རེད། ཅིག་ཅིག་ཅིག་རེད་ཟེར་ན། ཡག་པོ་དངོས་གནས་རེད་འདུག་པ་ཡིན་ན། སོ་སོ་ཚོད་དཔག་བྱེད་པ་ནང་བཞིན་ཡག་པོ་ཡིན་ན། དེ་བློ་དེ་མིང་ལ་ཡིད་གཅུགས་ཟེར་ལབ་རེད་ཟེར། ཡིད་གཅུགས་ཟེར། ག་རེ་ཟེར་ན་བསམ་བློ་གཏོང་ཕྱོགས་དེ་ཏག་ཏག་འགྲིག་བསྡད་ཡོད་རེད། དེ་འགྲིག་བསྡད་པ་ཡིན་ཙང་ཡིད་དཔྱོད་ཟེར་ལབ་རེད། ཡག་པོ་མེད་པ་ཅིག་ལ་ཨ་ནི་ཡག་པོ་བཏགས་འདུག་ན་དེ་ལོག་ཤེས་རེད་ད། ཁོ་ཚོད་དཔག་བྱེད་ཀྱི་ཡོད་ར། ལོག་ཤེས་དེ་གིས་ཚོད་དཔག་བྱེད་ཀྱི་ཡོད་ར། ཁོ་མ་ཡིན་པ་ཅིག་ཡག་པོ་མ་ཡིན་པ་ཅིག་ཡག་པོ་རེད་འདུག་བསམ་པ་ཡིན་ན་ལོག་ཤེས་ལབ་རེད། ཡག་པོ་ཡིན་པ་ཅིག་ལ་ཡག་པོ་རེད་འདུག་བསམ་བསྡད་པ་ཡིན་ན་དེ་ལ་ཡིད་དཔྱོད་ལབ་རེད་ཁོ། ད་མཚམས་མཚམས་ལ་ཡག་པོ་ཡིན་པ་ཁས་ཟིག་རེད། མཚམས་མཚམས་ལ་སྡུག་ཅག་ཡིན་པ་ཁས་ཟིག་རེད། ད་དེ་གཉིས་གང་རུང་འགྲོ་གི་འདུག་ཡང་ན་ཡིད་དཔྱོད་ཁོངས་སུ་འགྲོ་གི་འདུག་ཡང་ན་ལོག་ཤེས་ཁོངས་སུ་འགྲོ་གི་འདུག་གཉིས་སླེབས་འདུག་བློ་བཟོ་སླེབས་སོང་། ཁྱོད་ཚོ་གི་དེའི་བློ་བཟོ་དེ་རག་སོང་། དེའི་བློ་དེ་གི་རྐྱེན་མི་གཉིས་གོ་བ་རག་དགོས་འདུག་ར། བློ་དེ་གོ་བ་རག་པ་ཡིན་ན་ཨ་ནི་ཁོ་བློ་དེ་འདྲ་ཅིག་བཞག་དགོས་རྒྱུ་མཚན་ག་རེ་འདུག་ཅིག་མགོ་ཚོས་པ་ཡིན་ན། ཨ་ནི་རྗེས་མ་ནི་ཏག་ཏག་ཏག་ངེས་འགྲོ་རུ་ཁོ་ག་རེ་ཟེར་ན། ང་ཚོ་བསམ་བློ་གཏོང་སྟངས་ཀྱི་སྟེང་ནས་མ་འདྲ་བ་དེ་འདྲ་ཅིག་སླེབས་འདུག་དེ་གཅིག་རེད་བ། ད་ཡིད་དཔྱོད་བྱེད། ད་ག་རེ་ཟེར་ན་ལོག་ཤེས། ཡིད་དཔྱོད། ཐེ་ཚོམ་དུ་བཟུང་འགྲོ་གཅིག་རེད་བ། ད་མཚམས་མཚམས་དེ་འདྲ་ཡོད་རེད་ཟེར་རོ། མཐོང་མཐོང་དེ་ཅོག་གང་ཞིག་ལ་ངེས་མ་ཐུབ་ཅོག་དེ་འདྲའི་མང་པོ་ཞུ་རྒྱུ་ཡོད་རེད་ས། ད་ཁྱོད་ཚོ་ལ་དེ་མང་པོ་ཡོང་ཡོད་ཀྱི་རེད། ང་ཚོ་སློབ་ཚན་འགྲོ་བའི་སྐབས་ལ་དེ་ཡོང་རོགས་ཡ། ཕའི་ལབ་དེ་དུས་ད་ཀྱེ་ཀྱེ་ལབ་ལབ་སུ་ད་ཤེས་མ་སོང་ས། དེ་མགོ་ཚོས་མ་སོང་ས་ལབ་རོགས། སྣང་ལ་མ་ངེས་པ་ཟེར་དེ་རེད། ད་ཀྱེ་ལབ་ལབ་སུ་ད་དེ་ག་རེ་ལབ་ཡིན་ན་ད་མགོ་ཚོས་མ་སོང་། ད་དེ་མགོ་ཚོས་མ་སོང་ལབ་ཡ་རྒྱུ། འོ་འདི་རེད། ག་རེ་ཟེར་ན་ལག་པ་ད་གོ་དུ་ཡོད་རེད། ཨམ་ཅོག་ནང་ལ་ཏག་ཏག་གོ་དུ་ཡོད་རེད། ཡི་གེ་བྲིས་བཞག་པ་དེ་མིག་གིས་མཐོང་དུ་ཡོད་རེད། ཕའི་ལ་ཡི་གེ་བྲིས་པ་ཡིན་ན་དོན་དག་དེ་མགོ་ཚོས་ཀྱི་ཡོད་མ་རེད། བརྗེད་འགྲོ་གི་ཡོད་རེད། དེ་འོག་ལ་ད་རུང་བརྗེད་འགྲོ་གི་ཡོད་རེད། འོ་འདི་ལ་སྣང་ལ་མ་ངེས་པ་ཟེར། ག་རེ་ཟེར་ན་ཕའི་ལབ་ཀྱོག་ད་ཨམ་ཅོག་གོ་ཡོད་རེད། ཡིན་ན་ངེས་ཡོད་མ་རེད། ཧ་གོ་ཡོད་མ་རེད། ད་ད་ཅི་དེ་ག་ལབ་སོང་ད་ཅིག་ལབ། ད་གང་ཞིག་ལབ་ལབ་སོང་། ད་གང་དེ་ལབ་ཡ་ཞིག་ར་མི་འདུག་ད་ད་ཅི་ཅིག་ལབ་ལབ་སོང་ཟེར་ཡ་ཅོ། འོ་འདི་ལ་སྣང་ལ་མ་ངེས་པ་ཟེར་ལབ། སྣང་ཟེར། ཐེ་ཚོམ་དང་ཡིད་དཔྱོད་བར་ལ་ཁྱད་པར་ག་འདྲས་འགྲོ་བཞག་བར་དེ་ངས་ཐེ་ཚོམ་ཟ་གི་འདུག་ལབ་ཡ་དང་ཡ་ཚོད་དཔག་བྱས་དེ་འདྲ་བོ་འདྲ་བོ་འདྲ་ཞིག་མཐོང་གི་འདུག་ཐེ་ཚོམ་ཡིད་དཔྱོད་ལ་མཐའ་གཅིག་ཏུ་འདི་རེད་བསམ་པའི་བསམ་བློ་གོ་ཡོད་རེད། ཡིན་པ་ཅིག་ལ་མཐའ་གཅིག་ཏུ་རེད་བསམ་པ་ཅིག་100%སོ་སོ་གི་སེམས་ནང་ལ་རེད་བསམ་པ་ཅིག་བི་ལིབ་ཡིད་ཆེས་བྱེད་དེ་ཡ་ཅིག་ཐེ་ཚོམ་ཟེར་བ་དེ་ཌའུཊ་བྱེད་དེ་ངས་སས་པེཀ། ཨ་ལས། ཚོད་དཔག་ཡིན་ན་གི་ར། འདི་རེད་ལ་ཐག་གཅོད་གཅོད་དེ་ངས་དེ་ལབ་པ་ར། སྤྱིར་བཏང་གི་ཚོད་དཔག་བྱེད་པ། ཅིག་ལོག་ཁ་ཟེར། ཨ་ལས། ཡིད་དཔྱོད་ལབ་ན་སྤྱིར་བཏང་གི་ཌའུཊ་ཡོད་རེད། མ་ཌའུཊ་མ་རེད། ཚོད་དཔག་བྱེད་སྐོར་དེ་ཡིན་ན་ཡང་སོ་སོ་ངོས་ནས་100%ད་ག་རང་རེད་ལབ་ཡ་ཅིག་མ་རེད། ཡིན་ན་ཡང་ཚོད་དཔག་བྱེད་ནི་ལབ་པ་ར། འདི་ལབ་པ་རེད། ཚོད་དཔག་བྱེད་ན་ད་ཁྱོད་རང་གི་དྲི་བ་དེ་ཏག་ཏག་རེད། ཡིད་དཔྱོད་དང་ཐེ་ཚོམ་གཉིས་དེ་འགལ་བ་ཡོད་མ་རེད། ཐེ་ཚོམ་གྱིས་ཁོ་ཐེ་ཚོམ་ཟ་ནས་འདི་རེད་འདུག་ག་ད་ཨོ་ད་ཡིན་ན་མིན་ན་རེད་རེད་འདུག་ས་ཏོག་ཙམ་ཡིན་པ་དེ་ལ་ཤུགས་ཆེ་འགྲོ་ན་ཁོ་དེ་རེད་བསྡད་པ་ཡིན་ན་ཡིད་དཔྱོད་ཆགས་འགྲོ་རེད། ཐེ་ཚོམ་ཆགས་འགྲོ་རེད། མ་ཡིན་པའི་ཕྱོགས་ལ་ཤུགས་ཆེ་འགྲོ་ན་ལོག་ཤེས་ཆགས་འགྲོ་རེད། ཐེ་ཚོམ་ཆགས་འགྲོ་རེད། འདི་ཡིན་ན་མིན་ན་དཔེར་ན་དེ་རེད་ལྟ་ན། ད་ཕའི་ལ་བཀྲ་ཤིས་འདྲ་བོ་ཀྱི་མི་གཅིག་སླེབས་ཡོད་ན། ཨོ་དེ་ཕལ་ཆེར་བཀྲ་ཤིས་ཡིན་ས་རེད་ད་ཟེར། ཨོ་ཡིན་ན་མིན་ན་ཟེར་བསམ་གྱི། ཕལ་ཆེར་ཡིན་ས་རེད་ད་ཟེར། 60%ས་བཀྲ་ཤིས་རེད་བསམ། ཨ་ནི་བཀྲ་ཤིས་ད་ག་རང་རེད་བསྡད་པ་ཡིན་ན། ཐེ་ཚོམ་རང་རེད། ཁོ་60%མ་གཏོགས་པ་ལ་ཁོ་འདི་ཌའུཊ་འདྲ་བོ་ཡོད་རོགས། ཁོ་རང་ལྷག་ཏུ་ཡོད་རོགས། 60%ཡར་ཤུགས་ཏོག་ཙམ་ཆེ་གི་ཡོད་པ་ཡིན་ཙང་ཁོ་རང་བཀྲ་ཤིས་རེད་དུ་ཡོད་ན་ཡིད་དཔྱོད་རེད། ཐེ་ཚོམ་རེད། ད་ལོག་ཕྱོགས་ལ་བཀྲ་ཤིས་ཡིན་པ་ལ་བཀྲ་ཤིས་མ་རེད་བསམ། 60%ཐམ་པ་ཡིན་ན་མིན་ན་ཨོ་ཕལ་ཆེར་རེད་མི་འདུག་བསམ་པ་ཡིན་ན་བཀྲ་ཤིས་ཡིན་པ་ལ་མ་རེད་བསམ་པ་ཡིན་ན་ལོག་ཤེས་ཆགས་འགྲོ་རེད། ཐེ་ཚོམ་ཆགས་འགྲོ་རེད། དེ་འགལ་བ་རང་ཡོད་མ་རེད་དེ་གཉིས་ལ། དེ་འདྲ་བོ་དེ། ད་དེ་འདྲ་ཅིག་རེད་བ། ད་དེའི་ནང་ལ། བློ་རིག་བདུན་ཟེར་བ་དེའི་ནང་ལ་མ་རྟོགས་པའི་གི་བློ་བདུན་ཟེར་ལབ་རེད། ཡུལ་ཧ་གོ་བཞི་བཞི། མ་རྟོགས་པའི་བློ་བཞི། ཡུལ་ཧ་གོ་མ་ཐུབ་པའི་གི་བློ་དེ་ལ་བཞི་ཡོད་རེད་ཟེར་ལབ་རེད། དང་པོ་དེ་ལ་ལོག་ཤེས་ཀྱི་ཡུལ་ཧ་གོ་མ་རེད་བ། གི་ཁོ་ཀྱི་ཧ་གོ་ཐུབ་མ་རེད་བ། ཁོ་ག་རེ་ཟེར་ན་ཡིན་པ་ལ་མ་ཡིན་པ་འདྲི། མ་ཡིན་པ་ལ་ཡིན་པ་བསམ་བློ་འཁོར་དུ་ཡོད་རེད། ཁོ་ག་གེ་ཧ་གོ་མ་རེད་བ། གཉིས་པ་དེ་ལ་ཐེ་ཚོམ་དེ་ཡིན་ན་མིན་ན་བསམ་དུ་ཡོད་རེད། ཁོ་ཡུལ་ཧ་གོ་ཐུབ་མ་རེད་བ། ཁོ་ཡིན་ན་མིན། སྣང་ལ་མ་ངེས་པས་ནི་ད་གིན་ཅིག་ལབ་ལབ་སོང་ད་ང་མགོ་ཚོས་མ་སོང་ངེས་མ་སོང་ཟེར་ཡ་དེ་ཡ་ཧ་གོ་མ་རེད་བ། ཁོ་སྣང་ལ་མ་ངེས་པ། ཨ་ནི་ཡིད་དཔྱོད་ཟེར་བ་དེ་ཁོ་རང་ཁོ་རང་ཐག་འདྲ་བོ་ཅིག་སེམས་ནང་ལ་ཐག་བཅད་དེ་རེད་མ་གཏོགས་ཁོ་རང་ཧ་གོ་ཡོད་མ་རེད། ཁོ་རང་དེ་ཡིན་ས་རེད། ད་ཕལ་ཆེར་ཡིན་ས་རེད། ད་དེ་ཡིན་ས་རེད་ཟེར་ཡ་ཅོ་འོ་དེ་འདྲའི་ཐག་བཅད་དེའི་བློ་བཞི་དེ་ལ་མ་རྟོགས་པའི་བློ་ཟེར་ལབ། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས། མ་རྟོགས་པའི་བློ། མ་ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས། མ་རྟོགས་པའི་བློ་ཟེར་ལ་ཡུལ་གྱི་ཀུན་གྱི་ཧ་གོ་མ་རེད་ཟེར་ལ། ད་དེ་བློ་བཞི་དེ། བློ་བཞི་དེ་ཡུལ་ཧ་གོ་མ་རེད་ཟེར་ལ། ད་ང་ཚོ་རྒྱུད་ལ་བཞི་ཀ་འདུག་བ། ད་ང་ཚོ་རྒྱུད་ལ་བཞི་ཀ་འདུག་དེ་བློ་བཞི་ཀ་འདུག་བ་ང་ཚོ་རྒྱུད་ལ། འོ་དེ་འདྲའི་གི་བློ་ཅིག་སླེབས་ཀྱི་རེད། མིང་དེ་འདྲའི་དེ་འདྲའི་བཏགས་དགོས་རེད་ད་ཟེར་ལབ་པ་རེད། ད་བློ་ང་ཚོ་ནང་ཆོས་ཟེར་བ་དེ་སེམས་ཀྱི་སྟེང་ནས་ཞེ་པོ་ཅིག་དེ། སེམས་འདི་འདྲའི་ཅིག་བསམ་བློ་འཁོར་བ་རེད། དེ་འདྲའི་བསམ་བློ་འཁོར་དུས་མིང་འདི་འདྲའི་ཅིག་བཏགས་གི། འདི་འདྲའི་ཅིག་སླེབས་རེད། འདི་འདྲའི་སླེབས་དུས་སེམས་འདི་འདྲའི་ཅིག་འདི་ལ་མིང་འདི་འདྲའི་ཅིག་བཏགས་གི་ཟེར་མིང་མང་པོ་ཅིག་ཆགས་ཡོད་རེད་ནང་ཆོས་ནང་ལོགས་དེ་ཅིག་ད། དེ་ནས་གསུམ་དེ་ད་ངེད་ཚོ་ཞེ་པོ་མང་པོ་འགྲོ་ཚར་ད། རྟོགས་པའི་གི་བློ་གསུམ་ལ་ད་ཡུལ་ཧ་གོ་མཁན་གི་བློ་གསུམ་ཟེར་ལ། ཡུལ་ཧ་གོ་མཁན་གི་བློ་གསུམ་དེ་ལ། དང་པོ་དེ་ལ་ཚད་མ་གཉིས་ཡོད། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཟེར་བ་ཅིག་མངོན་སུམ་ཚད་མ་ཟེར་བ་དེ་རྒྱུ་མཚན་གཅིག་བཤད་མ་དགོས་པ། མིག་གིས་མཐོང་ནས་ཁ་ཐུག་སོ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 ་ཧ་གོ་བ་ཅིག་ཨ་མཆོག་ཉན་ནས་ཁ་ཐུག་ཁ་ཐུག་ཧ་གོ་བ་ཅིག་ཨ་ནི་ཅིག་གང་ལྟར། ཌའི་རེག་སོ་སོ་ཧ་གོ་བ་དེ་ལ་ཧ་གོ་མཁན་གྱི་བློ་དེ་ལ་མངོན་སུམ་ཚད་མ་ཟེར་ལབ་ཡོད། ད་རྒྱུ་མཚན་འདྲ་བོ་མང་པོ་ཅིག་བཤད་བྱས་ནས་ཅིག་ཐག་རིང་པོ་འདྲ་བོ་ཅིག་སྐྱེ་བ་ཕྱི་མ་ཟེར་བའི་བཟོ་འདྲ། དག་པའི་ཞིང་ཟེར་བའི་བཟོ་འདྲ་དེ་འདྲ་བཤད་པ་ཡིན་ན། སྟོང་ཉིད་ཟེར་བའི་བཟོ་འདྲ་མང་པོ་བཤད་ན་རྒྱུ་མཚན་མང་པོ་ཅིག་བཤད་ན་ནི་གཞི་ནས་ཧ་གོ་དགོས་རེད། བསམ་བློ་གཏོང་བསམ་བློ་གཏོང་། འོ་དེ་འདྲའི་ཧ་གོ་མཁན་དེ་ལ་རྗེས་དཔག་རྗེས་དཔག་ད་དེ་ག་རེ་ཟེར་ན། དང་པོ་གསར་པ་གསར་པ་ཧ་གོ་མཁན་དེ་ལ་ཚད་མ་ཟེར་ལབ་རེད། དེའི་འོག་ནས་ཨ་ནི་སྐད་ཅིག་གཉིས་པ་ནས་རེད་འདྲ་དུས་བཅད་ཤེས་ལབ་རེད། བཅད་ཤེས་ལབ། ག་རེ་ཟེར་ན་མངོན་སུམ་དེ་ལ་བཅད་ཤེས་ཡོད་རེད། རྗེས་དཔག་དེ་ལ་བཅད་ཤེས་ཡོད་རེད། བཅད་ཤེས་ཟེར་ལབ་འོང་དུས་སྐད་ཅིག་གཉིས་པ་ནས་མར་ད་རིམ་པས་རིམ་པས་ཀྱི་དང་པོ་ཧ་ཅིག་གོ། དཔེར་ན་ང་ཚོ་གི་དེ་རིང་འདྲ་བོ་ཅིག་གནས་ཚུལ་ཅིག་ཧ་གོ་བ་ཡིན་ན་སང་ཉིན་དེ་བཅད་ཤེས་ཆགས་ཚར་ད། སང་ཉིན་བཅད་ཤེས་རེད། ད་ཁོ་རྩ་བ་ཧ་གོ་ཡ་ཡོད་མ་རེད། དེ་རིང་ཧ་གོ་ཚར་བ། ད་སང་ཉིན་ཧ་གོ་ཡ་གང་ཡང་ཡོད་མ་རེད། སང་ཉིན་དེ་ནི་སེམས་ནང་ལ་ཟིན་བསྡད་མཁན་དེ་ལ་མེ་མོ་རི་འདྲ་བོ་རེད་བ། ད་དེ་ལ་བཅད་ཤེས་ལབ་རེད། ད་རོབ་ཙམ་གྱིས་སོང་བ་ཡིན་ན། བློ་རིག་བདུན་ཟེར་བ་དེ་དེ་རེད། ཨ་ནི་དེ་སློབ་ཚན་དེ་སླེབས་འདུག་ད་ཁྱོད་ཚོ་བློ་རིག་བདུན་སྐོར་ལ་དྲི་བ་འདུག་འདུག་མི་འདུག་བློ་རིག་བདུན་དེ་ཧ་གོ་བ་ཡིན་ན་དེ་གཞུང་ཁྱབ་ཆེན་པོ་ཅིག་རེད། ད་དེ་ག་ས་གང་ལ་སླེབས་རེད་དེ། དྲི་བ་ག་ཚོད་ཙམ་འདུག་པ་ཡིན་ན། ལ་བཅད་ཤེས་ལབ་ན་དོགས་པ་ཡི་ད་བཅད་དང་བཅད་ལ། དོགས་པ་ཡི་ད་བཅད་དང་བཅད་ཤ་ནི་བ་ཤེས་ཤེས་རེད། དཔྱད་པ་བྱས་ནས་ཤེས་མཁན་བློ་ཟེར་ལབ་པ་རེད། དོགས་པ་ཡི་ད་བཅད་མ་རུ་ད་གི་དེ་ལ་ནི་དེབ་ནང་ལ་བ་བཅད་དང་བཅད་བྲིས་འདུག་ཨོ་ད་དེ་ཁྱད་མཚར་དུ་འཁོར་འདུག་དོགས་པ་ཡི་ད་བཅད་དང་བཅད་ཟེར་གཅིག་བྲིས་རེད། བའོ་བཅད་དང་བཅད་ཟེར་གཅིག་བྲིས་རེད། ལ་གཉིས་ཆ་འགྲིག་གོ་རེད། གཉིས་ཀ་འགྲིག་གོ་རེད། ད་དེ་འདྲའི་གི་བཅད་ཟེར་བ་ཡིན་ན་དོགས་པ། ཀཊ་བྱས་སུ་ལབ། ཌའུ་ཊི་དེ་ཀཊ་བྱས་སུ་ལབ། བཅད། བའོ་བཅད་དང་བཅད་ཟེར་བ་ཡིན་ན། བའོ་བཅད་དང་བཅད་ཟེར་བ་དེ། ཨ་ནི། ད་དེ་བཅད་ཤེས་ཟེར་བ་དེ་ཚིག་གཉིས་ཀ་བྲིས་འདུག་དྲན་སོང་ད། ད་ལྟ་དེ་ཁྱེད་ལབ་ཀྱང་དེ་ག་རེ་འདུག་ཟེར། བའོ་ལབ་རེད་ད། བའོ་བཅད་དང་བཅད། བཅད་དང་བཅད། ཨོ་དེ་ལབ་ན་འགྲིག་འདུག་དེ་ཡང་འགྲིག་འདུག་ད་ལྟ། ད་ལྟ་གོ་བ་གཉིས་ཀ་ལེན་ཡ་ཡོད་རེད། ད་གཉིས་ཀ་ལེན་ཡ་ཡོད་རེད། བའོ་བཅད་དང་བཅད་གོ་བ་དེ་བརྒྱབ་པ་ཡིན་ན་དེའི་གོ་བ་དེ་བརྒྱབ་ན། ཀཊ་ཌའུ་ཊི་ལབ་རེད། དོགས་པ་བཅད་སོང་བ་ལབ་རེད། དང་པོ་ཧ་མ་གོ་བའི་སྐབས་ལ་དེ་ཡིན་ན་མ་ན་ས་དོགས་པ་ཡོད་རེད་བ། ཨ་ནི་རྗེས་ནས་ད་ཧ་གོ་འགྲོ་དུས་འོ་ད་འདི་རེད་ཤག་ས་ཐག་ཆོད་འགྲོ་གི་ཡོད་རེད་བ། ཀཊ་བཅད་འགྲོ་གི་ཡོད་རེད། དོགས་པ་དེ་བཅད་འགྲོ་གི་ཡོད་རེད། བཅད་ཟེར་བ་དེ་རེད། ད་ང་ཚོ་སློབ་ཚན་གྱི་ཁྱོད་ཚོ་དེ་ཧ་མ་གོ་ཀྱོག་དང་དྲི་བ་དང་རྩོད་པ་དང་ག་ཚོད་འདུག་པ་ཡིན་ན། བྱས་ནས་འགྲོ་བ་ཡིན་ན་ཡག་པོ་འདུག་དེ་ལ་ད་འདི་བློ་རིག་ག་ལ་མེད་ཡིན་ན་ཁ་སང་ང་ཚོ་འདི་སྔོན་ལ་ཤོག་གྲངས་24ནང་ལ་འགྲོ་རྒྱུ་དེ་ལ་ང་གཅིག་སྐད་ཆ་ཞིག་དྲི་བ་བསམ་ས། མགོ་ནས་ཉན་ད་རག་མ་སོང་། འདི་སྒང་ལ་ང་ཚོ་གི་དེ་ཐ་སྙད་འདི་མང་པོ་སླེབས་ད་མ་གཞི། མཚན་ཉིད་པར་ཁས་ལེན་ལ་ལ་ཅི་ལན་མཚན་ཉིད་པ་མ་ཡིན་པ་ལ་མཚན་ཉིད་མཚན་ཉིད་ལ་དེ་ག་འདྲའི་རོ་ཅིག་གོ་དགོས་ཡོད་མེད་དེ་ཤོག་གྲངས་24ལ་འདུག་ག་ལ། མཚན་ཉིད་པ་ཟེར་དུས་དངོས་གནས་ལབ་པ་རེད། ཨ་ནི། མཚན་ཉིད་པ་ཟེར་དུས་མཚན་ཉིད་པ་ཁས་ལེན་ལ་ཟེར་ལབ་འོང་དུས་དངོས་གནས་དངོས་གནས་ཟེར་ལབ་པ་རེད་ད། མཚན་ཉིད་པ། མཚན་ཉིད་མཚན་ཉིད། གང་འདུག་གང་གང་གང་འདི་just page་7འདི་གང་དེར་འདུག་འོ་འདི་གང་དེ་ལ་འོ་འདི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 ། རྣམ་པར་རིག་པ་རིག་བྱེད་མ་ཡིན་པའི་གཟུགས་ཀྱང་འོ་འདི་མཚན་ཉིད་པར་ཁས་ལེན་པ་ཨ་ནི་དེ་དང་གི་མཚན་ཉིད་ཁས་ལེན་པ་དང་མཚན་ཉིད་པ་མ་རེད་ལབ་ཡ་ མཚན་ཉིད་ལབ་དེ་ཐ་སྙད་མང་པོ་ཞིག་སླེབས་འདུག་མཚན་ཉིད་སླེབས་པ་དང་བསམ་བློ་ལ་ག་འདྲ་རོ་ཤར་དགོས་ཡོད་མེད་དེ་དེ་ས་ད་ཤར་ཐུབ་ཀྱི་མི་འདུག་མཚན་ཉིད་པ་ཟེར་དུས་རེ་ཡ་ལི་ཊི་ཟེར་ལབ། དངོས་གནས་ཟེར་ལབ་ད་ན། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱང་བྱེ་བྲག་སྨྲ་བ་དང་ཐལ་འགྱུར་བ་གཉིས་ཀས། གཟུགས་མཚན་ཉིད་པ་ལ་ཁས་ལེན་ལ་གཟུགས་དངོས་གནས་ཁས་ལེན་གྱི་རེད་ད་ཟེར་ལབ། ཁ་ཤས་ཟེར་དུས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་བ་དེ་ཁ་ལ་ལབ་པ་ཙམ་རེད་མ་གཏོགས་པ་ལ་དོན་ལ་གཟུགས་ཁས་ལེན་གྱི་མ་རེད་ཟེར་ལབ། དོན་ལ་གཟུགས་ཁས་ལེན་གྱི་མ་རེད་ཟེར་ལབ། ཁ་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་རྣམ་པར་རིག་བྱེད་པ་ལབ་དེ་རེད་མ། ད་ཐལ་འགྱུར་བ་དང་བྱེ་བྲག་སྨྲ་བ་གཉིས་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཁ་ཐ་ལབ་འདུག་སོ་གཟུགས་ལབ་འདུག་ད་དེ་གཟུགས་དངོས་གནས་དེ་ཁས་ལེན་གྱི་རེད་ད་ཟེར་དེ་གཟུགས་དངོས་གནས་དེ་ཁས་ལེན་གྱི་རེད་ད་ཟེར་ལབ། མཚན་ཉིད་པ་ཟེར་ལབ་དུས་གཟུགས་དངོས་གནས་དེ་ལབ། མཚན་ཉིད་པ་ཟེར་ལབ་དུས་ཁ་ཤས་ཀྱིས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་གཟུགས་ཟེར་ལབ་དེ་གཟུགས་དངོས་གནས་དེ་ཁས་ལེན་མ་རེད། གཟུགས་མ་རེད་ལབ་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་གཟུགས་མ་ཡིན་ཟེར་ལབ་རེད་ཁ་ཤས་ཀྱིས། ཡིན་ན་ཡང་ཐལ་འགྱུར་བ་དང་བྱེ་བྲག་སྨྲ་བ་གཉིས་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་གཟུགས་དངོས་གནས་པ་དེ་ཡིན་ཟེར་ལབ་རེད། ཨ་ལས་ལགས་སོ། ད་མཚན་ཉིད་པ་ལབ་ན་མང་ཆེ་དངོས་གནས་ཡིན་མེད་ག་ལ་གོ་བ་ལེན་བྱས་ན་འགྲིག་གི་རེད། མཚན་ཉིད་པ་ཟེར་ལབ་འོང་དུས་ད་ལྟ་དངོས་གནས་ཟེར་ལབ་དངོས་གནས་ཟེར། ད་ང་ཚོ་དེ་འདྲའི་འདྲ་བོ་བྱས་པ་ཡིན་ན། ཨེ་འདྲས་ཀྱི་མི་འདོད། རི་ཡ་ལི་ཊི་རེད། རི་ཡ་ལི་ཊི་ཡང་རི་ཡ་ལི་ཊི་ཡང་། འདི་དངོས་གནས། ད་དེ་ཨ་རི་ཁོ་རང་ཚོ་གི་ལུང་པ་འདི་གི་ཨ་རི་མི་དངོས་གནས་དེ་རེད་ད་ཟེར་ཡ་མི་འདུག་ཁོ་རང་ཚོ་དེ་ལ་ཀྱི་ཁོ་རང་ཚོ་གདོད་མའི་མི་རིགས་ཀྱི་འདུག་ད་ལྟ་ཁོ་རང་ཚོ་ལ་ཏིན་ཨ་མི་རི་ཀ་ཟེར་ཡ་སོ། འོ་འདི་ཚོ་རེད་ལབ་རེད། གཞན་པ་དེ་ཚོ་ད་དངོས་གནས་ཨ་རི་བ་མ་རེད་ད་ཟེར་བྱས་ན་བྱས་ན་ལས་འོ་ཅོ་ཅོ་ཅོ་ད་དངོས་གནས་ཀྱི་ཨ་རི་དེ་ད་ལྟ་ལ་ཏིན་ཨ་མི་རི་ཀ་རེད་ཟེར་ཡ་དེ་རེད་ད་ཟེར་ལབ་དེ། མཚན་ཉིད་པ་ཟེར་ལབ། མཚན་ཉིད་དེ་ཚིག་གྲུབ་དེ་ན་ག་འདྲས་ལབ་རེད། ད་ལྟ་དེ་ད་དངོས་གནས་ཀྱི་ཨ་མི་རི་ཀའི་མི་དེ་ཨ་ནི་ལ་ཏིན་ཨ་མི་རི་ཀ་ཟེར་ཡ་དེ་རེད་ད་ཟེར་ལབ་རེད། དངོས་གནས་ཀྱི་ཨ་མི་རི་ཀ་རེད་ད་ཟེར་ལབ་ཁོ་ཚོ། ནེ་ཊིབ་ཨ་མེ་རི་ཀ་དེ་ཨ་མེ་རི་ཀ་གི་ཨ་མེ་རི་ཀ་མཚན་ཉིད་པ་རེད་ཟེར་ལབ་རེད། མཚན་ཉིད་པ་རེད་ཟེར། ཨ་མེ་རི་ཀ་མཚན་ཉིད་པ་རེད་ད་ཟེར། ད་གཞན་པ་དེ་ཚོ་གཞན་དག་ལས་འོ་ཅོ་རེད་མ་གཏོགས་པ་ལ་ཨ་མེ་རི་ཀ་དངོས་གནས་དེ་མ་རེད་ད་ཟེར། མཚན་ཉིད་པ་རང་མ་རེད་ཟེར་ད། ལས་ད་འདི་ལ་དུ་ནེ་ཊིབ་ཨ་མེ་རི་ཀ་དེ་ཨ་མེ་རི་ཀ་མཚན་ཉིད་པ་རེད་ད་ཟེར་ལབ་རེད། འོ་དེ་དེ། ཨ་ལས་ལགས་སོ་བྱས་ན་དྲིས། ད་ང་ཚོ་མངོན་སུམ་དེ་ཚོ་ཚར་སོང་ཡ། ཁ་ཚོ་མངོན་སུམ་དེ་ཚར་སོང་། རྣལ་འབྱོར་མངོན་སུམ་བཞི་ཡོད། དབང་པོ་གཟུགས་ཅན་པ་ཚད་མ་མི་རུང་སྟེ་ཐེག་པ་དུ་འགྲོ་སོང་། མདོ་སྡེ་པ་དེ་གི་དབང་པོ་གཟུགས་ཅན་པ་ཟེར་བ་དེ་གཟུགས་རེད། གཟུགས་ཡིན་པ་ཡིན་ཙང་ཚད་མ་རེད་གི་མ་རེད་རོ། ཚད་མ་ལ་ཤེས་པ་ཡིན་དགོས་རོ། ཤེས་པ་དང་གཟུགས་གཉིས་དེ་འགལ་བ་རེད་དུ་ཡོད་རོ། ཨེ་རེད། དབང་པོ་གཟུགས་ཅན་པ་ཟེར་བ་དེ་ང་ཚོ་དེ་མིག་གི་དབང་པོ་ཟེར་ལབ་འོང་དུས་མིག་གི་ཤེས་པ་གཏོགས་ས་དེ་ལབ་འོང་རོ། མིག་གི་ཤེས་པ་གཏོགས་ས་དེ་འདིའི་ནང་ལོགས་ལ་ཀྱི་ནག་རིལ་ཆུང་ཆུང་འདྲ་ཞིག་ཡོད་རེད། དེའི་ནང་ལ་མིག་གི་ཤེས་པ་དེ་དེ་དུ་ཡོད་རེད་ལབ་འོང་རོ། དབང་པོ་ཟེར་བ་དེ་དེའི་ནང་ལོགས་གཏོགས་ས་དེ་ཨོར་གན་ཟེར་ལབ་མི་འདུག་འོ་དེ་ལ་ལབ་འོང་རོ། འོ་དེ་ཤེས་པ་མ་རེད་ཟེར་ལབ་འོང་རོ། ཁོ་ཚོ་གི་ཤེས་པ་མ་ཡིན་ཙང་དུས་ཚད་མ་མ་རེད། ཚད་མ་ཟེར་བ་དེ་ལ་ཤེས་པ་ཡིན་དགོས་རེད། ཀོན་ཤི་སི་ནེ་སི་ཡིན་དགོས་རེད་ཟེར་བ། ཚད་མ་ཟེར་བ་དེ་ལ། ཚད་མ་ཡིན་ན་ག་རེ་ཟེར་ན། གསལ་རིག་གིས་སྟོང་ཞིང་རང་གི་ཡུལ་གཞལ་མི་ཐུབ་པའི་ཕྱིར་ཟེར་བ། གསལ་རིག་གིས་སྟོང་ཟེར་དུས་གཟུགས་ཡིན་པ་ཡིན་ཙང་ཤེས་པ་ཟེར་བ་དེ་གསལ་རིག་ཟེར་ལབ་རོ། ཤེས་པའི་མིང་ལ་གསལ་རིག་ཟེར་ལབ་རོ། གསལ་བོ་རིག་མཁན་ཅིག་ལ་ཤེས་པའི་མིང་རོ། གསལ་རིག་སྟོང་ཞིང་ཟེར་ལབ་འོང་དུས་གསལ་རིག་མ་རེད། གསལ་རིག་གིས་སྟོང་ཞིང་ཟེར་དུས་གསལ་རིག་གིས་སྟོང་བ་རེད། ཨ་ནི། རང་གི་ཡུལ་གཞལ་མི་ཐུབ་པའི་ཕྱིར། གཞལ་ཟེར་བ་དེ་རྟོགས་ལབ་པ་རེད་རོ། གཞལ་རྟོགས་ངེས་གསུམ་དོན་གཅིག་ཟེར་ལབ་རེད། གཞལ་རྟོགས་ངེས་གསུམ་དོན་གཅིག་ཟེར་ལབ་རེད། རྟོགས་ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་ཟེར་བ་དེ་དང་། ང་འགྲེང་བུ་ངེ་ས་ངེས་ཟེར་བ་དེ་དང་། ཨ་ནི་གཞལ་ཟེར་བ་དེ་ཚོ་གཞལ་རྟོགས་ངེས་གསུམ་དོན་གཅིག་ཟེར་ལབ་རེད། ཨན་ཌར་སི་ཊེན་ཌི་ལབ་རོ། གང་ཡང་རི་ཡ་ལ་ཡེ་སི་བྱེད་ཐུབ་མ་རེད། གང་ཡང་ཨན་ཌར་སི་ཊེན་ཌི་བྱེད་ཐུབ་མ་རེད། ཨ་ནི་དེ་ཡིན་པ་ཡིན་ཙང་ཁོ་ལ་ཚད་མ་ལབ་མ་རེད། ཚད་མ་ཡིན་ན་ག་རེ་ཡིན་ན་ཀྱང་ཧ་གོ་དགོས་རེད། ཁོ་དབང་པོ་ཟེར་བ་དེ་ག་གེ་ཀྱང་ཧ་གོ་མ་རེད། ད་ཧ་གོ་མེད་པ་ཡིན་ཙང་ཚད་མ་ལབ་ཡ་ཡོད་མ་རེད། འགྲིག་སོང་། ཚད་མིན་གྱི་བློ་ལ་ད་དེ་རེད་རོ། བཅད་ཤེས་ཟེར་བ་དེ། ག་འདྲ་ཅིག་ལ་བཞག་སོང་། བཅད་ཤེས་དེ་ཡ་ད་བཅད་ཤེས་ཆོས་ཅན། ཡིན་ད། བཅད་ཤེས་གཞལ་ཡ་མེད་པའི་གཞལ་ཡ་བཅད། རྟགས་གསལ་སུ་གཏོང་ཡིན་ད། ག་འདྲ་སྐད་ལ་གོ་ནི་ལ་ད། བཅད་ཤེས། བཅད་ཤེས་གཞལ་ཡ་མེད་པའི་ཕྱིར། རྟགས་མ་གྲུབ། བཅད་ཤེས་བཞག་ཡ་ཡོད་པར་ཐལ། འདོད། ཞོག་ཞོག་ཡ་འདི་ད་དེ་ངེད་ཀྱི་གྲུབ་མཐའ་སྦྱང་བ་སྐད་ཅིག་གཉིས་པ་དེ། གྲུབ་མཐའ་སྦྱོང་བ་སྐད་ཅིག་གཉིས་པ་དེ་ཆོས་ཅན། ཤེས་པ་ཡིན་པར་ཐལ། འདོད། གྲུབ་མཐའ་སྦྱོང་བ་སྐད་ཅིག་གཉིས་པ་དེ་ཡིན་ད། གྲུབ་མཐའ་སྦྱོང་བ་སྐད་ཅིག་གཉིས་པ་དེ་ཆོས་ཅན། ཡིན་ད། བཅད་ཤེས་ཡིན་ན། ཤེས་པ་ཡིན་པས་ཁྱབ་པའི་ཕྱིར། ཁྱབ་པ་མ་བྱུང་། བཅད་ཤེས་ཡིན་ན་ཤེས་པ་ཡིན་པས་ཁྱབ་པར་ཐལ། འདོད། འདོད་ན། གྲུབ་མཐའ་སྦྱོང་བ་སྐད་ཅིག་གཉིས་པ་དེ་ཆོས་ཅན། ཤེས་པ་ཡིན་པར་ཐལ། འདོད། གྲུབ་མཐའ་སྦྱོང་བ་དེ་ཆོས་ཅན། ཤེས་པ་ཡིན་པར་ཐལ། འདོད། བློ་སྦྱོང་བྱེད་པ་དེ་ཆོས་ཅན། ཤེས་པ་ཡིན་པར་ཐལ། བློ་སྦྱོང་བྱེད་པ་དེ། འོ་ཡ། བློ་སྦྱོང་བྱེད་པ་དེ་ཤེས་པ་མ་རེད། ཡིན་པར་ཐལ། གྲུབ་མཐའ་སྦྱོང་བ་དེ་ཤེས་པ་ཡིན་པའི་ཕྱིར། གྲུབ་མཐའ་སྦྱོང་བའི་ཤེས་པ་འདི་ལབ་པ་རེད། གྲུབ་མཐའ་སྦྱོང་ན་ཧ་གོ་མཁན་གྱི་བློ་དེ་ཆོས་ཅན་ཟེར་ན་འགྲིག་འདུག་ཨ། ཨ་ལས་ལོས། གྲུབ་མཐའ་སྦྱང་མཁན་གྱི་ཧ་གོ་མཁན་གྱི་བློ་དེ་ལོས་ལོས་ལོས། གྲུབ་མཐའ་སྦྱོང་ན་ཧ་གོ་མཁན་གྱི་བློ་དེ་ཆོས་ཅན། ལོས་ལོས། རེད་བ། ད་དཔེར་ན་ང་ཚོ་ཁ་སང་གནས་ཚུལ་ག་རེ་ཡིན་ན་ཀྱང་ཧ་གོ་ཡོད་རེད། དེ་དེ་རིང་ང་ཚོ་ཧ་གོ་མཁན་གྱི་བློ་དེ་ཡོད་རེད། དེའི་བློ་དེ་ཆོས་ཅན། སྐད་ཅིག་གཉིས་པ་རེད་བ། ཁོ་ག་རེ་ཟེར་ན་ཁ་སང་གསར་པ་ཀྱང་ཧ་གོ་ཡོད་རེད། ཚད་མ་རེད། དེ་རིང་བཅད་ཤེས་ཆགས་ཚར་རེད། ཁོ་རྙིང་པ་མ་གཏོགས་ཧ་གོ་ཡ་ཡོད་མ་རེད། ལོས་ལོས། འདི་ལ་དུ་ས་འདི་ཆོས་ཅན་བཞག་དུས་ཙམ་པ་ལ་གྲུབ་མཐའ་སྦྱང་མཁན་གྱི་བློ་དེ་ཐུག་གྲུབ་མཐའ་སྦྱོང་ནས་ཧ་གོ་མཁན་གྱི་བློ་དེ་ཆོས་ཅན། ཨ་ལས་ལོས་ལོས། བློ་ཆོས་ཅན་མ་ལབ་ན་རྟགས་གསལ་གོ་རྒྱུ་མི་འགྱུར་གཏོང་བ་རེད། བློ་ཆོས་ཅན་མ་ལབ་ན། ཨ་ལས་ལོས་ལོས། བཅད་ཤེས་འདི་ཤེས་པ་ཡིན་པ་ཁྱབ། བཅད་ཤེས་འདི་ཤེས་པ་ཡིན་པ་ཁྱབ་ར། བཅད་ཤེས་ཡིན་ན། བཅད་ཤེས་ཤེས་པ་ཡིན་པས་ཁྱབ། ཤེས་པ་ཡིན་པས་ཁྱབ། ཤེས་པ་ཡིན་ན་བཅད་ཤེས་ཡིན་པས་མ་ཁྱབ། རེད་རེད། ལོས་ལོས་ལོས་ལོས། བཅད་ཤེས། ཏིས་འགྲོ་ཟེར་གི་ལ་ཆོས་ཅན་བཞག་སྟངས་འདི་ནོར་སོང་མ་ཤེས་པ་ཏིས་འགྲོ་ཟེར། འགྲིག་འདུག་ད་འགྲིག་འདུག་ད་དེ་འོག་ནས་ལོག་ཤེས་རེད། ད་ལོག་ཤེས། བཅད་ཤེས་ཚར་སོང་ཨ། བཅད་ཤེས་ཁྱོད་ཚོ་ཚར་སོང་ཨ། ད་གཞན་པ་ཅིག་ཡིན་ད། ཁྱོད་ཚོ་སུ་ཡིན་ན་ཅིག་ལོག་ཤེས་བཞག་ཡ་མེད་པའི་ཕྱིར། མ་གྲུབ། ལོག་ཤེས་བཞག་ཡ་ཡོད་པར་ཐལ། འདོད། ཞོག་ལོག་ཤེས། ད་དེ་བདེ་ཆེན་སྤུས་པའི་གི་སུས་བཞག་ན་འགྲིག་ད་འགྲིག་ཀྱོག་བཞག་དགོས་མ་རེད། ང་ཚོ་སློབ་སྦྱོང་སྦྱོང་དོ་ར། ག་རེ་ཟེར་ན། ག་རེ་འགྲིག་གི་འདུག་འགྲིག་ཀྱོག་ནོར་ཀྱོག་ག་རེ་ཡོད་ན་འགྲིག་རེད། ཁོ་ང་ཚོ་ཀྱི་གུ་ཡངས་པོ་ཅིག་བྱས་བཞག་པ་ཡིན་ན། ཤེས་ཚུལ་ཅིག་ཤེས་འགྲོ་རེད། ཨ་ནི་ཁོ་ལྷོད་ལྷོད་བྱས་ནས་སྐྱིད་པོ་བྱས་ནས་ཚུར་རྒྱག་གི་རྒྱག་གི་སྦྱོང་འགྲོ་བ་ཡིན་ན། སེམས་ནང་ལ་དཀའ་ངལ་ཞིག་གང་མེད་ཀྱང་ཤེས་ཚུལ་ཅིག་ཡང་ཤེས་འགྲོ་ཡ་འོ་ཅོག་ཅིག་ཡོད་རེད། ད་ཞོལ་ཅིག་གཟབ་གཟབ་བྱས་དེ་ལ་ཡིན་ན་ཨ་ནི་ཡང་དེ་དོ། མ་ཤེས་པའི་གི་དཀའ་ངལ་ཅིག་དོ། ཡ། ལོག་ཤེས། ལོག་ཤེས་བཞག་ཡ་མེད་པའི་ཕྱིར། ཡ་སུས་བཞག་ན་འགྲིག་རེད། ཨ་ཅག་བསོད་ནམས་རེད། གཞན་པ་སུས་རོགས་པ་བྱས་ན་འགྲིག་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་གྱི་ལོག་ཤེས་དེ་ཆོས་ཅན། སྐྱེ་བ་སྔ་ཕྱི་མེད་པར་འཛིན་པའི་ཡིན་པས། བློ་དེ་ཆོས་ཅན་རེད་བ། བློ་དེ་ཆོས་ཅན། སྐྱེ་བ་སྔ་ཕྱི་ཡོད་མ་རེད་སྙམ་པའི་གི་བློ་དེ་ཆོས་ཅན། སྐྱེ་བ་སྔ་ཕྱི་ཡོད་མ་རེད་བསམ་པའི་གི་བསམ་བློ་དེ་ཆོས་ཅན། སྐྱེ་བ་སྔ་ཕྱི་ཡོད་མ་རེད་བསམ་པའི་གི་ཤེས་པ་དེ་ཆོས་ཅན། སྐྱེ་བ་སྔ་ཕྱི་ཡོད་མ་རེད་བསམ་པའི་གི་བློ་དེ་ཆོས་ཅན། ལོག་ཤེས་ཡིན་པར་ཐལ། འདོད། དེ་ཆོས་ཅན། ལོག་ཤེས་ཡིན་ཏེ། ལོག་ཤེས་ཡིན་ཏེ། སྐྱེ་བ་སྔ་ཕྱི་ཡོད་པའི་ཕྱིར། སྐྱེ་བ་སྔ་ཕྱི། ཨ་རེད་ད། སྐྱེ་བ་སྔ་ཕྱི་ཡོད་པའི་ཡ། སྐྱེ་བ་སྔ་ཕྱི་ཡོད་པའི་ཕྱིར་ཡ། རེད། ཁོ་རང་གིས་སྐྱེ་བ་སྔ་ཕྱི་མི་འདུག་བསམ་པ་དེ་ལོག་པ་ཡིན་པའི་ཕྱིར། སྐྱེ་བ་སྔ་ཕྱི་ཡོད་པའི་ཕྱིར། རོ། སྐྱེ་བ་སྔ་ཕྱི་ཡོད་བཞིན་དུ་ཁོ་རང་གི་མི་འདུག་བསམ་དེ་དུས་ཁོ་རང་བསམ་བློ་གཏོང་བ་དེ་ལོག་པ་ཡིན་པ་ཅིག་ལོག་པ། འདོད་ལོག་པ་ཡིན་པར་འདོད། དེ་ཅི། ཡ་ད། ཐེ་ཚོམ་གྱི་མཚན་ཉིད་བཞག་ཡ་མེད་པའི་ཆ་ཡ་གཞན་པ་ཡིན་ད་ད། ཁྱོད་རང་ཚོ་ཡོད། སོ་པ་བཞག་ན་དེར་ག་བཞག་ན། ག་རེ་ཟེར་ན་འདི་ཁྱོད་རང་ཚོ་ཅིག་བཞག་པ་ཡིན་ན། ཚིག་སྦྱོར་གྱི་སྟེང་ནས་ད་ལྟ་སོ་སོ་གི་ཤེས་འདུག་བསམ་ས་ཤེས་བསྡད་པའི་གི་བཟོ་འདྲ་ཡོད་ན་ཡང་ཁ་ལ་ལབ་དུས་ཡང་དེ་ས་ཏག་ཏག་མ་རེད་པ་དེ་འདྲའི་དོན་འོང་འདུག་བཟོ་ཐུབ་པ་ལ་ཡང་དེ་ལ་ཅིག་བཟོ་བཅོས་ཅིག་གཏོང་བ་ཡིན་ན་ཨ་ནི་ཡང་གཟེ་བོ་ཆགས་འདུག་ཐ་ན་དེ་བྱས་གི་གྲུབ་མཐའ་སྐྱོང་བ་དེ་ཆོས་ཅན་ཟེར་ལབ་པ་ཡིན་ན་ཨ་ནི་ཁོ་ཏག་ཏག་ཅིག་རེད་མི་འདུག་ཁོ་གྲུབ་མཐའ་སྐྱོང་ནས་ཤེས་པའི་བློ་དེ་ཆོས་ཅན་ཟེར་ལབ་དགོས་འདུག་ཡང་། ད་ལྟ་འདི་བལྟས་ན་ད་ཕན་བདེ་གཅིག་ཡིན་ད། དང་པོ་བལྟས་ན་ཡིན་ད་བལྟས་ན་རྒན་ལགས་ཏོག་ཙམ་ཁོ་ཚོ་བལྟས་ན་ལེགས་ཡིན་ད་ཁོ་ཚོ་ཡིན་ཏེ། དེ་ཆེ་ཕན་བདེ་ལ་ཡིན་ད། ལོག་བཤད། ཐེ་ཚོམ་རེད་ད། ད་ཐེ་ཚོམ་བྱ་ཡ་མེད་པའི་ཕྱིར། ཐེ་ཚོམ་རེད་ལ་ཐེ་ཚོམ། དཔེར་ན་ཡིན་ད། དེ་ལ་ཁོ་ཡིན་ད། དགེ་བཤེས་ལགས་དྲི་བ་ཧན། ཐེ་ཚོམ། ཐེ་ཚོམ་བྱ་ཡ་མེད་པའི་ཕྱིར། ད་བྱ་ཡ་ཡོད་ན་མེད་པའི་ཕྱིར་ཟེར་དུས་བྱ་ཡ་མེད་པ་རྟགས་མ་གྲུབ་ཟེར་ལབ་དགོས་རེད། ད་བྱ་ཡ་ཡོད་ཟེར་ལབ་རོགས། རྟགས་མ་གྲུབ། ཐེ་ཚོམ། རྟགས་མ་གྲུབ། ཐེ་ཚོམ་བྱ་ཡ་ཡོད་པར་ཐལ། ད་ཐེ་ཚོམ་བྱ་ཡ་ཡོད་པས་ཟེར་ལབ་རེད། ཐལ་ཟེར་དུས། ཐེ་ཚོམ་བྱ་ཡ་ཡོད། ཡོད། ཨ་ནི་བྱའོ་ཟེར་ལབ་རེད། ཨ་ནི། རིགས་པ། ཐེ་ཚོམ་དེ་ག་འདྲ་རེད། ཐེ་ཚོམ། ཐེ་ཚོམ། ཐེ་ཚོམ་ཟེར་དུས་ངེད་ཚོ་ནམ་རྒྱུན་ཐེ་ཚོམ་ཟེར་དུས་ག་འདྲ་ཅིག་ལ་ཐེ་ཚོམ་ཟེར་ལབ་རེད། ང་ཐེ་ཚོམ་ཟ་གི་འདུག་ལབ་ཡོང་དུས་ག་འདྲ་ཅིག་ལ་བློ་ག་འདྲ་ཞིག་ཡོད་རེད། དེ་དེའི་སྐབས་སུ་ང་དེ་ལ་ཐེ་ཚོམ་ཟ་གི་འདུག་ད་ཟེར་ལབ་འོང་དུས། བློ་ཐེ་ཚོམ། ཨོ། ཐེ་ཚོམ་ཁོ་རང་བློ་མ་རེད་གི་ལ་ནི། བློ་རེད། བློ་ཡིན་གཅིག་མིན་གཅིག་བྱ་དགོས་རེད། བློ་དེ་ར། ད་དཔེར་ན་འདི་འདྲ་ཅིག་ཡིན་ན་མ་ན་སྙམ་པའི་གི་བློ་དེ་ཆོས་ཅན་ཟེར་ལབ་ན་འགྲིག་གི་རེད། ཁོ་ག་རེ་ཟེར་ན། ཐེ་ཚོམ་ར། རྒྱུ་ག་ལབ་ན་འགྲིག་རེད། དཔེར་ན་བུམ་པ་འདྲ་བོ་ཅིག་ལ་དེ་ཡིན་ན་མ་ན་བསམ་དེ་ཡག་འགྲོ། མི་འདྲ་བོ་ཅིག་ལ་ཡིན་ན་མ་ན་བསམ་པའི་གི་བློ་དེ་ཆོས་ཅན་ཟེར་ལབ་ན་འགྲིག་གི་རེད། ཡིན་ན་མ་ན་བསམ་པའི་གི་བློ་དེ་ཆོས་ཅན་ཟེར་ལབ་ན་འགྲིག་གི་རེད། ཡིན་ན་མིན་ན་བསམ་པའི་བློ་དེ་ནི་ཆོས་ཅན། ཐེ་ཚོམ་གྱི། ད་ཡིད་དཔྱོད་བྱ་ཡ་མེད་པའི་ཕྱིར་ཡ། ད་ཕན་བདེ་ལ་རེད། ཕན་བདེ། རྟགས་མ་གྲུབ། ཡིད་དཔྱོད་བྱ་ཡ་ཡོད་པར་ཐལ། དེ། ཞོག་བྱ་ཡ་མེད་ལགས། ཡིད་དཔྱོད་བརྗེད་ཤག་ག་ལ། ཡིད་དཔྱོད་དེ་ག་རེ་བརྗེད་ཤག་ཡིད་དཔྱོད་དེ་སེམས། ཡིད་དཔྱོད་ཁོ་རང་དང་པོ་བརྗེད་ཤག་དེ། ག་ལ་ད་བྱ་ཡ་ཡོད་འདོད་ལ་ཅི་མ་བྱ་ཡ་ཁོ་རང་བརྗེད་ཤག་དེ་ག་ལ་ཡིད་དཔྱོད་དེ་ག་རེ་གི་ཤག་ལ། ཨེ་འདི་ཅི་རོ་གོ་བ། དེ་ཅོ་ཅོ་ལབ་ཤི་རོ། འདོད་འདོད་ལབ་ཤི་རོ། རྟགས་ས་ཆིག་འགྲོ་ཡ་ཅི་ཡོད་ད་འདི་ལབ་རེད། ཕི་ལ། བེ་ལ་ཀོ་པ་སྐད་བསྒྱུར་སྐད་ཨ་མ་དྲ་བ་ཡོད་ས་དེ་ལ་ཡོད། ཕེ་ཏེ་ཁྱོད་ཚོ་འོ་ས་ཨ་མ་དྲ་བ་ཡོད་ས་ཡོད། འོ་དེ་དེ་ལ་དྲ་བ་ཅིག་ཡོད་རེད། དེ་ནས་དྲ་བ་ཅིག་ཡོད་རེད། དེ་དཔེ་ཆ་གཅིག་བཏང་མ་རེད་ཁོ། དཔེ་ཆ་གཅིག་མ་བཏང་ཨ་ནི་དེ་ཤ་ཨ་ནི་ཁོ་ཚོ་འཛིན་གྲྭ་མི་ཉུང་ཉུང་ཞིག་རེད་འདུག་མི་14་15་ཅིག་མ་གཏོགས་ཡོད་ས་མ་རེད། ཨ་ནི་དེ་ལོ་རེ་རེ་ནང་ལ་ད་མི་16་ཟེར་རྟགས་གསལ་གཏོང་། མི་བརྒྱད་ཀྱི་ལན་རྒྱག་མི་བརྒྱད་ཀྱི་རྟགས་གསལ་གཏོང་། གཉིས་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 ཉི་མ་རེ་རེ་ཉི་མ་བརྒྱད་འགྲོ་གི་རེད། ད་ཁོ་ཁྱེར་འོང་དོ། འཛིན་གྲྭ་དེ་ལ་མི་ཐེམ་པ་དང་བུ་དང་མི་བརྒྱད་མི་16་མ་གཏོགས་མི་ད་ཁོ་ལན་རྒྱག་དགོས་དོ། རྟགས་གསལ་གཏོང་མཁན་ཅིག་དང་འདྲ་ལན་རྒྱག་མཁན་ཅིག་དང་ཅེས་བྱེད་ད་མ་གཏོགས་མི་དོ། ཁོ་རང་ཚོ་མི་16་མ་གཏོགས་མེད་ར། ཉི་མ་བརྒྱད་ལ་འགྲོ་དགོས་ར། མི་གཉིས་གཉིས་གཉིས་འགྲོ་དགོས་ར། ཁོ་ཁྱེར་དོ། ཁོ་ཁྱེར་འོང་དུས་ཨ་ནི་དེ་འདྲ་ཅིག་ད་ཚོགས་ཚོགས་ས་དེ་གྲྭ་པ་ཚོ་ཚོགས་ཚོགས་ས་ལན་རིང་པོ་དེ་འདྲ་འདུག་ཨ་ནི་གཅིག་བྲིས་འདིའི་དཀྱིལ་མ་འདི་ནས་ཡར་འགྲོ། གཅིག་ཕར་ཕྱོགས་འགྲོ། ཨ་ནི་དེ་འདྲ་བྱས་ནས་གཅིག་གི་རྟགས་གསལ་གཏོང་། གཅིག་གི་ལན་རྒྱག་དེ་འདྲ་ཡར་འགྲོ་མར་འགྲོ་ཡར་འགྲོ་མར་འགྲོ་བྱེད་ཀྱི་རེད། ཨ་ནི་ཁོ་ཡར་འགྲོ་དུས་དེ་བྱེད་འདུག་ཁོ་དེ་ལ་ད། དེ་རིང་ག་འདྲས་བྱུང་སོང་ལབ་དང་། མི་དེ་ཚོ་ཁོ་དཔེ་ཆ་གཅིག་བལྟ་གི་མི་འདུག་ནམ་རྒྱུན་དཔེ་ཆ་གཅིག་བལྟ་གི་མི་འདུག་ཡག་པོ་རེད་ཡག་པོ་རེད་ལབ་དང་། ཡག་པོ་ག་འདྲ་ག་འདྲ་ཡག་པོ་རེད་ཟེར་ལབ་དང་། ཁྱོད་རང་ཁ་གཏད་དེ་དཔེ་ཆ་དཔེ་ཡག་པོ་རེད། ཁྱོད་ཡག་པོ་ག་འདྲ་བྱས་ནས་ངས་རྟགས་གསལ་སྐྱེས་བཞག་ཡིན་ལབ་དང་ཁོ། རྟགས་གསལ་གཏོང་ཡ་མེད་ཀྱང་བཟོ་བཞག་ཡིན་ལབ་དང་། རྟགས་གསལ་སྐྱེས་བཞག་ཡིན་ལབ་དང་། རྟགས་གསལ་ག་འདྲ་སྐྱེ་ཡ་ཡོད་རེད། ཁྱོད་དཔེ་ཆ་གཅིག་བལྟ་མི་ཡ། ཁོ་དཔེ་ཆ་དཔེ་ཡག་པོ་རེད། ཨ་ནི་ག་འདྲ་ཅིག་རྟགས་གསལ་སྐྱེ་ཡིན་ལབ་དང་། མ་རེད་ད་ང་ཡར་འགྲོ་དུས་མི་ནས་ཡར་འགྲོ་དུས་ད་ཡར་གོམ་པ་བརྒྱབ་ནས་འགྲོ་བ་ཡིན་ན་སྐར་མ་ཕ་སྐྱེ་ས། ཡར་ཨེ་འདྲ་རེ་རེ་འགྲོ་བ་ལ་བྲེལ་ཏེ་ཐག་རིང་པོ་རེད། སྐར་མ་ལྔ་དྲུག་འགྲོ་དགོས་ཀྱི་རེད། ད་དྲུག་ཙམ་བདུན་ཙམ་འགྲོ་དགོས་ཀྱི་རེད། ད་མར་ལོག་དུས་ཨེ་འདྲ་འགྲོ། ཨ་ནི་ཡར་མི་ནས་འགོ་བཙུགས་ནས་ཡར་ཡིད་མ་སླེབས་བོགས་མ་སླེབས་བར་དུ། ཅིའི་ཕྱིར་ཅིའི་ཕྱིར་ཅིའི་ཕྱིར་ཅོ་ཅོ་ལ་ག་ལབ་ད་ཆ་ཚོ་ཅིའི་ཕྱིར་ཅོ་ཅོ་ལ་ཡིན་ཟེར་ལབ་དོ། ག་ལབ་ད་ཆ་ཚོ་ཅིའི་ཕྱིར་ཅོ་ཅོ། ཨ་ནི་མར་ལོག་དུས་ཤ་རྒྱགས་དེ་ལ་སྡོད་སྡོད་སྡོད་ཅོ་ཅོ་ལ་དེ་འགྲོ་ཡིན། ཨ་ཁོ་ད་ས་རྫོགས་སོང་ལབ་དོ། དེ་འདྲ་བཞག་ཡ་མེད་བཞག་ཡ་མེད་པ་ཐག་ལ་ཟེར་ཏེ་སྡོད་ཟེར་ཏེ་རྫོགས་འགྲོ་ཟེར་ཏེ། བཞག་ཡ་མེད་པ་ཐག་ཟེར་ཏེ་ཅིའི་ཕྱིར་ལབ་ད་རྟགས་གསལ་གཏོང་ཡ་བྱོས་རོགས། བཞག་ཡ་མེད་པ་ཐག་སྡོད་ལབ་ད་ས་ཟེར། ཨོ་དེ་རེད། ད་ལྟ་ཡིད་དཔྱོད་ཟེར་བ་དེ་རེད་བ་ང་ཚོ། འདི་ལ་མ་རེད། ང་ཚོ་ཚོད་དཔག་བྱས་དེ་ཡ་ཅོ་ཚོད་དཔག་ཟེར་ཡ་ཅོ་ང་ཚོ་ཡིད་དཔྱོད་ཟེར་བ་དེ། ཡིད་དཔྱོད་ཟེར་བ་དེ་ད་འདི་ཕལ་ཆེར་ཡིན་ས་རེད་འོ་ཟེར་ཡ་ཅོ་ང་ཚོ་འདི་རེད། ད་ཕལ་ཆེར་འདི་རེད་ཤག་ཟེར་ཡ་ཅོ་ཚོད་དཔག་བྱས་ནས་འགྲོ་དེ་ཡ་ལོ། དེ་ལ་ཡིད་དཔྱོད་ཟེར་དུས་ཡ་གི་གི་ཡིད་དེ་ཡིད་ཟེར་དུས་བསམ་བློ་ལོག་རོ། དཔྱོད་ཟེར་དུས་བསམ་བློ་གཏོང་བ་དཔྱད་པ་བྱེད་པ་ལབ་རོ། དཔྱད་པ་བྱེད་པ། ཡིད་དཔྱོད་ཟེར། ཡིད་དཔྱོད་ཧ་མ་གོ་བ་བྱེད། ཡིན་དོན་དག་ཏག་ཏག་ཅིག་བསམ་བློ་གཏོང་དེ་ཡ་ཅིག་ཡོད་རོ། ཧ་མ་གོ་བ་བྱེད། ད་ང་ཚོ་འདི་རེད། ང་ཚོ་གི་སྟོང་པ་ཉིད་འདྲ་བོ་སྒོམ་འདྲ་བོ་རྒྱག་ད་མི་རྟག་པ་འདྲ་བོ་སྒོམ་འདྲ་བོ་རྒྱག་འདི་གི་སྒོམ་དེ་ཚོ་སྒོམ་རྒྱག་མཁན་བློ་དེ་ཚོ་གང་ག་ཡིད་དཔྱོད་རེད། ང་ཚོ་རྒྱུད་ཀྱི་བློ་དེ་ཚོ་གང་ག་ཡིད་དཔྱོད་རེད། ཧ་ཏག་ཏག་གོ་ཐུབ་ཡོད་མ་རེད་ང་ཚོ་གི། ཡིན་ན་ཆོག་ཆོག་ཅིག་སློབ་སྦྱོང་བྱེད་བྱེད་ན་ནི་སྒོམ་རྒྱག་ཡོད་རོ། དེ་ལ་དེ་ཕྱོགས་ལ་སྒོམ་རྒྱག་ཡོད་རོ། འོ་ཡིད་དཔྱོད་ཟེར་བ་དེ་འདྲ་ཅིག་རེད། ནི་རྒན་ལགས་ད་དེ་ཆོས་ཅན་བཞག་ལ་འདུག་བ་ལ། སྒོམ་བརྒྱབ་པའི་བློ་ལབ་ན་འགྲིག་གོ་རེད། རེད། ད་དཔེར་ན་དེ་འདྲ་རེད་རོ། བཀྲ་ཤིས་ལ་བཀྲ་ཤིས་རེད་འདུག་ཧ་མ་གོ་བ་བྱེད། བཀྲ་ཤིས་ལ་བཀྲ་ཤིས་རེད་འདུག་བསམ་པའི་བསམ་བློ་དེ་ཆོས་ཅན་ཟེར་ལབ་ན་འགྲིག་གོ་རེད། བཀྲ་ཤིས་ལ་བཀྲ་ཤིས་རེད་འདུག་བསམ་པའི་བློ་འདི་ཆོས་ཅན་རེད་ལབ་རེད། སྟོང་ཉིད་ལ་སྟོང་ཉིད་རེད་འདུག་བསམ་པའི་གི་བསམ་བློ་དེ་ཆོས་ཅན། མི་རྟག་པ་ལ་མི་རྟག་པ་རེད་འདུག་བསམ་པའི་གི་བསམ་བློ་དེ་ཆོས་ཅན། ཨ་ལས་ད་འདི་ལ་འདུག་ཡིད་དཔྱོད་ལབ་ཡ་དེ། ཚོད་དཔག་བྱེད་བྱས་ནས་ཚོད་དཔག་འདི་ཡག་ག་ཕྱོགས་ལ་བྱེད་ཡ་དེ། ཏག་ཏག་བྱེད་དགོས་པ་ཅོ། ཡག་ག་ཕྱོགས་ལ་སྡུག་ག་ཕྱོགས་ལ་བྱེད་ན་མར་ལོག་ཤེས་ལ་འགྲོ་གོ་ར། ལོག་ཤེས་ཆགས་འགྲོ་རོ། ཨ་ལས་ལོས་ལོས། ཨ་ནི་སྒོམ་བརྒྱབ་པའི་བློ་ལབ་ན་འགྲིག་གོ་མ་རེད་ལབ་རེད། སྒོམ་བརྒྱབ་ཐུབ་མ་རེད། ད་ཁོ་ཚོད་དཔག་བྱས་ནས་སྒོམ་བརྒྱབ་དུ་ཡོད་རེད་མ་གཏོགས་དངོས་གནས་སྒོམ་ཐུབ་མ་རེད། དངོས་གནས་སྒོམ་བརྒྱབ་པ་ལ་ཧ་གོ་དགོས་རེད། སྒོམ་བརྒྱབ་པའི་བློ་མ་རེད། སྒོམ་བརྒྱབ་པའི་བློ་ལ་དངོས་གནས་དེ་ལ་ཧ་གོ་དགོས་རེད། ལོས་ལོས་ལོས། འོ་ཡ། ད་སྣང་ལ་མ་ངེས་པའི་བློ་ཟེར་བ་དེ་ད་སུས་བཞག་ཡིན་ཁྱོད་ཚོ། ཡ་སྣང་ལ་མ་ངེས་པའི་གི་བློ་བཞག་ཡ་མེད་པའི་ཕྱིར། གཏམ། སྣང་ལ་མ་ངེས་པའི་བློ་བཞག་ཡ་ཡོད་པར་ཐལ། འདོད། ཞོག་སྣང་ལ་མ་ངེས། མཐོང་། མཐོང་གི་ཡོད་རེད་དེ་ཡིན་ནའི་སེམས་པའི་ནང་ལ་ངེས་ཡོད་མ་རེད། རོ། ད་ག་རེ་བྱ། མཐོང་ཀྱང་མ་ངེས་པ། མཐོང་ཀྱང་མ་ངེས་པ་དེ་ཆོས་ཅན། མཐོང་ཀྱང་མ་ངེས་པ་དེ་ཆོས་ཅན། སྣང་ལ་མ་ངེས་པའི་བློ་ཡིན་པར་ཐལ། འདོད། འདོད་ན་ཨ་ཅག་བསོད་ནམས་ཆོས་ཅན། སྣང་ལ་མ་ངེས་པའི་བློ་ཡིན་པར་ཐལ། མཚམས་རེ་མཚམས་རེ་སྣང་ལ་མ་ངེས་པའི་བློ་ཡིན་པར་ཐལ། ཚེ་ཏོ་ད་ས་ཟེར་བ་དེ་འདྲའི་ཏོ་བར་ད་ད། མཚམས་རེ་མཚམས་རེ་ཨ་ཅག་བསོད་ནམས་སྣང་ལ་མ་ངེས་པའི་བློ་ཡིན་པར་ཐལ། དེ་ཡིན་ཟེར། མ་ཡིན་པར་ཐལ་ཟེར་བ། སྣང་ལ་མ་ངེས་པའི་བློ་ཡིན་པ་ལ་ཤེས་པ་ཡིན་དགོས་པའི་ཕྱིར། ཨ་ལས། ཁྱབ་པ་མ་བྱུང་། སྣང་ལ་མ་ངེས་པའི་བློ་ཡིན་པ་ལ་ཤེས་པ་ཡིན་དགོས་པར་ཐལ། འདོད། འདོད་ན། ད་དཔེར་ན་ང་ཚོ་གི་མཚམས་རེ། སྣང་ཀྱང་མ་ངེས་པའི་གི་སྐབས་ལ་ང་ཚོ་སྣང་ལ་མ་ངེས་པའི་བློ་མ་ཡིན་པར་ཐལ། ད་མ་རུང་། ང་ཚོ་སྣང་ལ་མ་ངེས་པའི་བློ་མ་ཡིན་པར་ཐལ། ཅིའི་ཕྱིར། ང་ཚོ་སྣང་ལ་མ་ངེས་པའི་བློ་ཡིན་པར་ཐལ། འདོད། ང་ཚོ་སྣང་ལ་མ་ངེས་པའི་བློ་མ་ཡིན་པར་ཐལ། ང་ཚོ་བློ་མ་ཡིན་པའི་ཕྱིར། བློ་མ་ཡིན་པའི་ཕྱིར། བློ་ཡིན། བློ་ཟེར་དུས་ཤེས་པ་ལབ་པ་ར། ཤེས་པ། བློ་དང་ཤེས་པ་དོན་གཅིག་རེད་བ། འོ་རེད། ཤེས་པ་མ་ཡིན་པའི་ཕྱིར་ང་ཚོ། ད་མ་འགྲོ། ང་ཚོ་ཤེས་པ་མ་ཡིན་པ་དང་ཤེས་པ་ཟེར་བ་དེ་ལག་པའི་གི་ཨེ་འདྲའི་ཐུག་ཡག་མེད་པ་གང་ཞིག་ང་ཚོ་ལག་པའི་ཐུག་ཡག་ཡོད་པའི་ཕྱིར། ཁ་ལག་ཟ་བའི་ཕྱིར། འདོད། ཤེས་པའི་གི་ཁ་ལག་ཟ་ཟེར་བ་མེད་པའི་ཕྱིར། ཤེས་པ་ཟེར་བ་དེ་མིག་གིས་མཐོང་མ་རེད་ཟེར་ལབ་པ་ར། ལག་པའི་ཨེ་འདྲའི་ཐུག་ཡག་ཡོད་མ་རེད་ཟེར་ལབ་པ་ར། ཤེས་པ་ཟེར་བ་དེ། རེད་བ། སྣང་ལ་མ་ངེས་པའི་བློ་ཟེར་བ་དེ་གང་ལྟར་ཕ་གི་ལ་དོགས་པ་ཟ་བྱེད། ཧ་མ་གོ་མཁན་གྱི་བློ་དེ་ཆོས་ཅན་ཟེར་ལབ་ཀྱི་རེད། གང་ག་བློ་དེ་བློ་དེ་མ་ལབ་ན་བློ་རིག་བདུན་པོ་གང་རུང་ཆགས་མ་རེད། ཨ་ནི་བློ་ལབ་ བློ་དེ་བློ་དེ་ཆོས་ཅན་ཟེར་ལབ་ཀྱི་རེད་གང་ག་བློ། དེ་ཅི། ད་དེ་ནས་ལས། ད་ཁྱོད་ཚོ་བློ་རིག་བདུན་དུ་འགྲོ་སོང་ང་ཚོ་ད་དེ་དག་ལས་ཟེར། མངོན་སུམ་དང་བཅས་ཀྱི་སྣང་ལ་མ་ངེས་པའི་བློ་དང་གཉིས་ལ། རྟོག་བྲལ་མ་འཁྲུལ་བའི་གི་ཁྱབ་བྱེད་རྟོག་པ་མ་རེད་ཟེར་བ། སྣང་ལ་མ་ངེས་པའི་བློ་ཟེར་བ་དེ་དང་མངོན་སུམ་ཟེར་བ་དེ་གཉིས་དེ་རྟོག་པ་ཟེར་དུས་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་ལབ་དང་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་ཟེར་བ་དེ་རེད་དོ། དེ་ཡི་གེ་དེ་ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོག་རེད་མི་འདུག་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་རྟོག་པ་མ་རེད་ཟེར། རྟོག་པ་ཟེར་བ་དེ་ག་འདྲ་རེད་ཟེར་འདི་འདྲ་བྱས་པ་ཅིག་ལབ་རོ། ཨེ་འདྲའི་བསམ་བློ་བཏང་ནས་ཀྱི་གཟིགས་ལ་མ་གཟིགས་ཨེ་འདྲ་ཀྱི་གྲིབ་དེ་གས་འདྲ་མཐོང་དེ་གས་དེ་ལ་ཨ་ནི་ཀྱི་རྟོག་པ་ཟེར་ལབ་རེད། དེའི་བློ་དེ་ཚོ་ལ། ཨ་ནི་མངོན་སུམ་ཟེར་བ་དེ་ཌའི་རེཀ་ཧ་གོ་མཁན་དེ་ལ་མངོན་སུམ་ཟེར་ལབ་ར། དེ་རྟོག་པ་མ་རེད་བ། ཨ་ནི་སྣང་ལ་མ་ངེས་པའི་བློ་ཟེར་བ་དེ་གསལ་བོ་མིག་གི་ཤེས་པ་དང་ཨ་མཆོག་གི་ཤེས་པ་དེ་ཚོ་མ་གཏོགས་པ་ལ་སྣང་ལ་མ་ངེས་པའི་བློ་ཟེར་བ་དེ་བརྩི་གི་མ་རེད། དེ་ཚོ་མིག་གི་ཤེས་པ་དང་ཨ་མཆོག་ཤེས་པ་དེ་ཚོ་ཡུལ་དེ་ཚོ་ཅིག་ང་ཚོ་ཕ་གི་ལ་སྐད་ཆ་ལབ་འོང་དུས་ཅིག་ལབ་ལབ་ཟེར་ད་ངས་མ་སོང་ཟེར་ལབ་འོང་དུས་ཨ་མཆོག་ཤེས་པ་དེ་སྣང་ལ་མ་ངེས་པའི་བློ་ཆགས་འགྲོ་གི་ཡོད་རེད། ད་ལྟ་ངས་ཅིག་མཐོང་བའི་སོང་ཞེས་ཟེར་ད་ལྟ་ག་བ་ཡོད་སོང་ད་ད་བ་ཅིག་ད་ལྟ་མཐོང་ཟེར་ངས་ད་ལྟ་རང་མཐོང་ཟེར་ཡ་རྒྱུ་ཅ་ལག་རྒྱུ་དུས་ད་ལྟ་རང་མཐོང་ཐུབ་ད་བརླག་སོང་དེ་བ་ཅིག་ཟེར་ཡ་རྒྱུ་འོ་དེ་དུས་མིག་གི་ཤེས་པ་དེ་སྣང་ལ་མ་ངེས་པའི་བློ་ཆགས་འགྲོ་གི་ཡོད་རེད། དེ་སྤྱིར་བཏང་གི་ཞེ་པོ་ཅིག་མ་ངེས་ན་ཞེ་པོ་ཅིག་ཁྱད་པར་མི་འདུག་རྟོག་པ་དང་རྟོག་མེད་ཀྱི་ཤེས་པ་ཟེར་བ་དེ་ཞེ་པོ་ཅིག་ཁྱད་པར་འགྲོ་གི་མི་འདུག་དེ་མ་ངེས་ན་རོ། རྟོག་བྲལ་ལབ་དེ་འདི་ལབ་པ་རེད་རྒན་ལགས། རྟོག་ར་ཏ་བཏགས་རྟ་རྟོ་ག་རྟོག་ལབ་ན་དོན་སྤྱི་ཤར་ཡ་དེ་རེད་བ། མངོན་སུམ་དུ་མིན་པ་བྱས་དོན་སྤྱི་ཤར་ན་ནི་རྟོག་པ་ཆགས་འགྲོ་གི་ར། ཨ་ནི་རྟོག་བྲལ་ལབ་དུས་དོན་སྤྱི་མ་རེད་བསམ། དཔེར་ན་དཔེ་ཆ་བཞག་ན་འདི་ན་མངོན་སུམ་དང་སྣང་ལ་མ་ངེས་ལབ་དུས་མངོན་སུམ་དུ་དབང་ཤེས་ཀྱིས་མཐོང་ཡ་ཡོད་རྒྱུ་ཅིག་ར། འོ་འདི་བྱས་ཙང་འདི་རྟོག་བྲལ་རེད་ལབ་དགོས་རེད། ཨོ། རྟོག་པ་དང་བྲལ་བ་རེད་ཟེར་རྟོག་པ་མ་རེད་ལབ་པ་ད། རྟོག་པ་མ་རེད། རྟོག་པ་དང་བྲལ་ཟེར་ལབ་རྟོག་པ་མ་རེད་ལ། བྲལ་ཟེར་བའི་གི་ཚིག་དེ། སེ་པ་རེཊ་ལབ་མིན་ནི་སེ་པ་རེཊ་ལབ་འོང་དུས་སེ་པ་རེཊ་ལབ་འོང་དུས་ཁ་ཁ་ཆགས་འགྲོ་གི་འདུག་དེ་ལས་ཁ་ཁ་ཆགས་འགྲོ་གི་འདུག་དཔེར་ན། ཅ་ལག་ཅིག་ལས་ཁོ་སེ་པ་རེཊ་ཆགས་སོང་ཟེར་བ་ཡིན་ན་དེ་ནི་ཁ་ཁ་ཆགས་འགྲོ་གི་འདུག་དེ་ཡིན་དུས་རྟོག་པ་ལས་བྲལ་ན་རྟོག་པ་མ་ཡིན་པ་རེད་ཟེར་ལབ་པ་ད། ལགས་སོ། བྱས་ཙང་རྟོག་པ་དང་བྲལ་བ་རྟོག་པ་མ་ཡིན་པ་ལབ་དགོས་ཡ་དེ་རྟོག་པ་དེ་དོན་སྤྱི་ལ་བཞག་དགོས་བཞག་བྱས། ཨ་ནི་དེ་ལ་དཔེ་མཚོན་དེ་མངོན་སུམ་དང་སྣང་ལ་མ་ངེས་པ་འདྲ་དུས་ཙམ་པ་ལ་དབང་ཤེས་ཀྱིས་གཅིག་མངོན་སུམ་དུ་མཐོང་གི་ཡོད་ཙང་དེ་དོན་སྤྱི་མེད་ཙང་ཨ་ནི་དེ་རྟོག་པ་མ་རེད་ལབ་དགོས་ར། ད་རེད། རྟོག་པ་མ་རེད། རྟོག་བྲལ་རེད་ལབ་དགོས་རེད། རྟོག་བྲལ་ཨ་ནི་མ་འཁྲུལ་བས་ཁྱབ་ཅིང་རྟོག་བྲལ་ཚིག་དེ་དང་མ་འཁྲུལ་ལབ་དེ་ཁ་ཁ་ཆགས་འགྲོ་ར་ཡིན་ད། རེད་རེད། མ་འཁྲུལ་བ་ཟེར་དུས་ཁོང་གང་ལྟར་འཁྲུལ་གི་མ་རེད་ཟེར་ལབ་རེད། དོན་སྤྱི་ཟེར་བ་དེ་ཤར་ཡོང་བ་ན་འཁྲུལ་བསྡད་ཀྱི་རེད་ཟེར་ལབ་རེད། གཟིགས་ལ་མ་གཟིགས་ལ་འདྲེ་གྲིབ་བསྡད་མཁན་བྱུང་ན་འཁྲུལ་བསྡད་ཀྱི་རེད་ཟེར་ལབ་རེད། ད་མིག་གི་ཤེས་པ་དང་ཨ་མཆོག་ཤེས་པ་དེ་ཚོ་འཁྲུལ་བ་ཡོད་མ་རེད་ལབ་རེད། ཁོ་གསལ་གསལ་ཏིག་ཏིག་མཐོང་རེད་ཟེར་ལ། མཐོང་བའི་སྐབས་ལ་གོ་བའི་སྐབས་ལ་གསལ་གསལ་ཏིག་ཏིག་གོ་གི་རེད་ཟེར་ལབ། ཨ་ལས་ལགས་སོ། འཁྲུལ་ཤེས་དེ་གི་སྔོན་མ་བློ་རིག་ཅིག་མ་རེད། བློ་རིག་སྐབས་ལ་རེད། ད་འཁྲུལ་ཤེས་ཟེར་བ་དང་བློ་རིག་སྐབས་ལ་དཔེ་མང་པོ་ལབ་ཚར། ཨ་ལས་འཁྲུལ་ཤེས་དེ་ཡང་ད་འདི་ནང་ལ། བློ་རིག་བདུན་ནང་ལ་ཚུད་ཀྱི་ཡོད་མ་རེད། འདི་ནང་ལ་དེ། རྗེས་དཔག་འཁྲུལ་ཤེས་རེད། ལོག་ཤེས་འཁྲུལ་ཤེས་རེད། ཡིད་དཔྱོད་འཁྲུལ་ཤེས་རེད། དེའི་ནང་ལ་འཁྲུལ་ཤེས་ཡང་བརྩི་བ་ན་ཁོ་ཚོ་མང་པོ་འཁྲུལ་ཤེས་ཡོད་རེད། འཁྲུལ་ཤེས་མ་ཡིན་པ་མང་པོ་ཡོད་རེད་ཡང་། ཨ་ལས་ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ། འདི་བློ་ད་ལྟ་དེ་གི་བསླབ་བསྡད་འདུག་འདི་ང་ཚོ་སྔོན་མ་བློ་རིག་ནང་ལ་ཅིག་བསླབ་ཡིན་པ་དེ་རེད་ད། གྲུབ་མཐའ་ནང་ལ་ཡང་བསྐྱར་ཅིག་ལབ་རེད། དཔེ་ཆ་དེ་ཚོ་མང་ཆེ་ཤོས་བྲིས་རོགས། འོ་ཐོ་བ་ཅིག་ལབ་དུས་ཡང་གོང་ཐོ་བ་ཡང་བསྐྱར་ཅིག་ལབ་དང་། ཡང་འོ་ཐོ་བ་ཅིག་ལབ་དུས་ཡང་གོང་ཐོ་བ་ཡང་བསྐྱར་ཅིག་ལབ་དང་། བློ་རིག་རེད་དེ། བློ་རིག་རེད། ཁྱེད་ཚོ་བློ་རིག་སྦྱོང་ཚར་ཆོག་དེ་ཚོ་ཡིན་ན་སྟབས་བདེ་བོ་ཆགས་དུ་ཡོད་རེད། ད་བློ་རིག་སྦྱོང་མ་མྱོང་ཀྱོག་ཁྱེད་ཚོ་མང་པོ་ཅིག་ཐོག་དེ་ཚོ། ད་དེ་ཚོ་ཏིས་ཐུམ་ཐུམ་ཆགས་རེད། ད་དེ་ཏིས་བློ་རིག་སྐོར་ལ་རེད་དོ། བློ་རིག་སྐོར་ད་ཏིས་མ་ཌི་ཊེལ་འདྲ་བོ་ཞེ་པོ་འགྲོ་འུ་དོ་དེ་ལ། ཁྱེད་ཚོ་དྲི་བ་འདྲ་བོ་དོགས་འདུག་མི་འདུག་དེ་ནས། རྗེས་དཔག་བྱེད་རོགས། ད་དེ་ཁྱད་པར་བྱེད་འདུག་ད་ན། འདིའི་ནང་ནས་རྟོག་པ་དེ་ལ་རྟོག་པ་རེད་དེ་ངས་དེ་ལ། རྟོག་པ་མ་ཡིན་པ་དེ་ལ་མངོན་སུམ་དང་སྣང་ལ་མ་ངེས་པའི་བློ་ཟེར་བ་དེ་གཉིས་དེ་རྟོག་པ་མ་རེད་ཟེར་བ། བློ་རིག་བདུན་ནང་ནས་རྟོག་པ་མ་རེད་གཉིས་བྱས། ད་དེའི་འོག་ནས་ནི་རྗེས་དཔག་བྱས་ཡིད་དཔྱོད་བྱས་ཐེ་ཚོམ་བཟུང་ནས་རྟོག་པ་ཁོ་ན་རེད། རྟོག་པ་མ་གཏོགས་གཅིག་འགྲོ་ས་ཡོད་མ་རེད། རྟོག་པ་རང་རེད། དེ་བཟུང་དེ་རྟོག་པ་རང་རེད། རྟོག་པ་ཟེར་དུས་ཨ་ནི་དཔེ་ཡི་གཅིག་ད་ལྟ་དེ་ཡུལ་མཐོང་འོང་དུས་བྲེལ་བསྡད་པའི་སོང་ན་མང་ཅིག་བསམ་བློ་གཏོང་བསྡད་པའི་སོང་ན་མིག་བཙུམ་དང་ཨ་ནི་ང་ཚོ་རྟོག་པ་ཏག་ཏག་རང་འཁྲུག་རེད། བསམ་བློ་ག་རེ་གཏོང་ན་རྟོག་པ་རེད་དེ་ཡོད་རེད། ང་ཚོ་དེ་འདྲའི་བྱས་ནས་མིག་གིས་བཙུམ་དང་ཨ་ནི་ཀྱེ་སྔོན་མ་ཆུང་ཆུང་སྐབས་ལ་འགྲོ་མྱོང་ས་དང་ཨ་ནི་ཀྱེ་རྒྱ་གར་ལུང་པ་དང་གར་གར་འགྲོ་འདུག་བ་ཡིན་ན་ཀྱེ་བསམ་བློ་འཁོར་འདུག་ན་དེ་བློ་དེ་རྟོག་པ་རེད་དེ་ཡོད་རེད། ཁོ་གཟིགས་འོ་ཅིག་མཐོང་གི་འདུག་ཅེ་ཀྱེ་གཟིགས་ལ་མ་གཟིགས་འདྲ་བོ་ཡོད་ཡུལ་དུ་ཁྱོད་དེ་མཐོང་འཁྲུག་བྱེད་དུས་ཡོད་ལངས་འགྲོ་གི་འདུག་ཡོད་ཤོར་འགྲོ་གི་འདུག་ཡོད་ཅེ་ཁོ་བྲེལ་བསྡད་པའི་སོང་འདུག་མིག་གིས་བལྟ་ཡོང་དུས་གཟིགས་འོ་ཞུ་འདུག་དེ་གཉིས་ཁྱད་པར་ཞུ་འགྲོ་གི་འདུག་མིག་བཙུམ་ནས་འདི་བསམ་བློ་གཏོང་བ་ཡིན་ན་རྟོག་པ་རེད། བསམ་བློ་འཁོར་མཁན་བློ་དེ། མིག་གིས་བལྟ་འོང་དུས་གཟིགས་ཏིག་ཏིག་ཆགས་འདུག་འོ་དེ་མངོན་སུམ་རེད། ཨ་མཆོག་གོ་འོང་དུས་གཟིགས་ཏིག་ཏིག་གོ་འདུག་ཨ་མཆོག་གི་དེ་མངོན་སུམ་རེད། ད་སྔོན་མ་དེ་བ་ཀྱི་ཆུང་ཆུང་སྐབས་ལ་སྐད་ཆ་ལབ་ཀྱོག་སོང་ནས་དེ་འདྲའི་གི་སྒྲ་བསམ་བློ་གཏོང་བ་ཡིན་ན་ཡང་དེ་ཡང་རྟོག་པ་ཆགས་འགྲོ་གི་ཡོད་རེད། གཟིགས་འོ་ཅིག་མི་འདུག་ཡང་སྔོན་མ་དེ་འདྲའི་གི་ལབ་སོང་ད་མ་སོང་ད་བསམ་བསམ་འདྲ་བོ་ཆགས་འདུག་ད་འདི་ཞེ་པོ་ཅིག་མ་ཤེས་ན་ཁྱད་པར་ཞེ་པོ་ཅིག་མི་འདུག་དེ་ལ། ཤེས་པའི་ཡུལ་འཇལ་བའི་ཚེ། ཤེས་པ་ཟེར་བ་དེ་ཡུལ་ཧ་གོ་བའི་གི་སྐབས་སུ་ཟེར་བ་དང་ཡུལ་ཧ་གོ་བའི་སྐབས་སུ་འཇལ་ཟེར་བ་དེ་ཧ་གོ་བའི་སྐབས་སུ་ཟེར། འཇལ་བའི་གི་ཚེ། རྣམ་བཅས་སུ་རྟོགས་ཤིང་། སེམས་སེམས་བྱུང་རྫས་གཅིག་ཏུ་འདུག་ཐོག་ད་ལྟའི་ཁོ་རང་ཚོ་གི་རྣམ་པ་དང་བཅས་པ་དང་རྣམ་པ་དང་མ་བཅས་པ་ཟེར་བ་དེ་ཨེ་ཕི་རིང་བྱེད་པ་གཅིག་དང་ཨེ་ཕི་རིང་མི་བྱེད་པ་ཟེར་བ་གཉིས་ཡོད་རེད། མདོ་སྡེ་པའི་གི་ཤེས་པ་དེ་དང་དེ་ཡུལ་ཧ་གོ་འོང་དུས་ཡུལ་ཨེ་ཕི་རིང་བྱས་ན་ཧ་གོ་གི་རེད་ཟེར་ལབ་པ་རེད་རོ། ད་ཕའི་རྣམ་པ་ཤར་བའི་སྒོ་ནས་རྟོགས་རེད། སེམས་སེམས་བྱུང་གཉིས་དེ་རྫས་གཅིག་ཏུ་འདུག་ཐོག་ཟེར་བ་དེ་སེམས་དང་སེམས་བྱུང་གཉིས་དེ་རྫས་ཁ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 ་ཕྱེ་ཡ་ཡོད་མ་རེད་ཟེར། ང་ཚོ་འདི་འདྲ་ཅིག་ཤེས་འདུག་སེམས་དང་སེམས་བྱུང་ཟེར་བ་གཉིས་ཕྱེ་འདུག་དཔེར་ན་འདི་འདྲ་ཅིག་རོ། ང་ཚོ་བྱམས་པ་དང་སྙིང་རྗེ་དང་འདི་ཚོ་གང་ག་དེ་ལ་སེམས་བྱུང་ཟེར་བ་དེ་ལབ་རེད། ཚོར་བ་དང་འདུ་ཤེས་ཟེར་བ་དེ། སེམས་ཟེར་བ་དེ་གཙོ་བོ་གི་སེམས་ཅིག་བཞག་དེའི་འཁོར་དེ་ཚོ་མང་པོ་ཅིག་ཡོད། དེ་ཚོ་སེམས་བྱུང་ལབ་རེད། ད་བློ་རིག་སྦྱོང་མ་མྱོང་ཅིག་དེ་ཚོ་ད་ལྟ་ཞེ་པོ་ཅིག་དེ་གླེང་མ་རེད། ཁོ་དོམ་འདྲ་བོ་ཉུང་ཉུང་ཅིག་བརྒྱབ་བཞག་འདུག་དེ་ལ། སེམས་བྱུང་51་ཟེར་བ་ཅིག་ལབ་རེད་རོ་ང་ཚོ། འོ་དེ་རེད། ད་དེ་ད་ཁོ་དེ་རུ་འགྲོ་རོ། དེ་ནས་མར་ཅིག་འགྲོ་བཞག་ཡིན་ད་ང་ཚོ་རོ། གསུམ་པ། རང་གི་བརྗོད་བྱའི་དོན་གོ་བར་བྱེད་པའི་གི་ཉན་ཡ་དེ་རྗོད་བྱེད་སྒྲ་ཡི་མཚན་ཉིད། རྗོད་བྱེད་ཀྱི་སྒྲ་ཟེར་བ་ཅིག་ལབ་ཡོད་ང་ཚོ། རླུང་གི་སྒྲ་དང་ཆུ་ཡི་སྒྲ་དེ་ཚོ་ལ་རྗོད་བྱེད་ཀྱི་སྒྲ་ཟེར་ལབ་མ་རེད་ཟེར་ལབ་རོ། ཁོ་གོ་ཡ་ཚོར་ཡ་གཅིག་མི་འདུག་ཁོ་གང་གི་ཁོ་ཅིག་བསྟན་མི་འདུག་ཁོ་གི་ཁོ་ཅིག་གོ་ཅིག་རྟོགས་ཐུབ་མི་འདུག་དེ་ལ་རྗོད་བྱེད་ཀྱི་སྒྲ་ལབ་མ་རེད། ད་རྗོད་བྱེད་ཀྱི་སྒྲ་ཟེར་ལབ་ཡོང་དུས། ཤེས་རྒྱུད་ཀྱིས་ཟིན་པའི་གི་སྒྲ་ཟེར་ད་འདི་འདྲ་མེད་ཀྱི་ལབ་སོང་། འོ་དེ་ལབ་པ་རེད། ད་དེའི་དོན་དག་ག་རེ་གོ་ཟེར་ན། རང་གི་བརྗོད་བྱའི་དོན། སོ་སོ་ག་རེ་ལབ་ཡོད་པའི་གི་དོན་དག་དེ། གཞན་དག་ཅིག་ལ་གོ་བར་བྱེད་པའི། གཞན་དག་ཅིག་ལ་གོ་རྒྱུ་སྤྲད་ཐུབ་དགོས་རེད། གོ་བར་བྱེད་པའི་ཉན་ཡ་ཟེར་དུས་ཨ་མཆོག་གི་ཉན་ཡ་ཅིག་ལ་བཞག་དགོས་རེད། ཉན་ཡ་ཟེར་ལབ་འོང་དུས་དེ་འདྲ་བཞག་དགོས་རེད། ད་དཔེར་ན་ང་ཚོ་དེ་ཚོ་ར། བཀྲ་ཤིས་ཟེར་ལབ་པ་ཡིན་ན་དེའི་སྒྲ་དེ་རྗོད་བྱེད་སྒྲ་རེད། རྗོད་བྱེད་སྒྲ། བཀྲ་ཤིས་ཟེར་ལབ་པ་ཡིན་ན་དེའི་སྒྲ་དེ་རྗོད་བྱེད་སྒྲ་རེད། ག་རེ་བྱས་ནས་རྗོད་བྱེད་སྒྲ་རེད་ཟེར་ན། དེའི་སྒྲ་དེ་གིས་བཀྲ་ཤིས་ཟེར་བརྗོད་ཀྱི་འདུག་བ། བཀྲ་ཤིས་ཟེར་བརྗོད་ཟེར་ན་ལབ་ཀྱི་འདུག་བ་ཟེར། བཀྲ་ཤིས་ཟེར་ལབ་ཀྱི་འདུག་བ་ཟེར། ཨ་ནི་དོན་དག་བཀྲ་ཤིས་གཏོང་གི་འདུག་བ་ཟེར། མི་གཞན་དག་ཨ་མཆོག་ཉན་བསྡད་མཁན་དེ་གིས་བཀྲ་ཤིས་སླེབས་སོང་ངས་ཟེར་བ་ཡིན་ན་སླེབས་མ་སོང་ཟེར། ལན་ཏག་ཏག་རྒྱག་འོང་འདུག་ཟེར་ཁོ་གིས། སླེབས་ན་སླེབས་སོང་ལབ་འདུག་སླེབས་ན་སླེབས་མ་སོང་ལབ་འདུག་ཟེར། ཁོ་དོན་དག་ཏག་ཏག་གཏོང་འདུག་ཟེར། བཀྲ་ཤིས་སླེབས་སོང་ངས། ཕར་ཕྱོགས་དེ་དོན་གྲུབ་རེད་ཟེར་ན་མ་རེད་ལན་རྒྱག་འདུག་ཟེར། ཁོ་རྗོད་བྱེད་ཀྱི་དོན་དག་དེ་ཏག་ཏག་གཏོང་འདུག་ཟེར། ཨ་ནི་ཕར་ཕྱོགས་ཀྱི་ཨ་མཆོག་ཉན་ཤ། ཁོ་ཉན་ཤ་ཟེར་ལབ་འོང་དུས་ཨ་མཆོག་ཉན་ཡག་ཅིག་རེད་ཟེར་ལབ་རོ། ཨ་མཆོག་ཉན་ཡག་ཅིག་རེད། སྒྲ་ཟེར་བ་དང་ཨ་མཆོག་ཉན་ཡག་རོ། ཨེ་རེད། ང་ཚོ་གཞས་ཟེར་བ་དང་ག་རེ་ཟེར་ན་ཨ་མཆོག་ཉན་ཡག་རེད་ཟེར་ལབ་རོ། ཨ་ནི་འཁྲབ་ཡག་གི་ལུས་པོ་དེ་མིག་ལྟ་ཡག་རེད་ཟེར་ལབ་རོ། ཊི་ཝི་ག་རེ་བྱས་ནས་ཊི་ཝི་ཁྱོད་ཉོས་ན་ག་རེ་བྱས་ཟེར་ན་མིག་ལྟ་ཡག་ཡིན་ཟེར་ལབ་རོ། ཨེ་རེད། ཨ་ནི་གཞས་ཀྱི་རི་ཀོ་ཌི་འདྲ་བོ་བྱུང་ན་དེ་ག་རེ་བྱེད་ཡག་ཡིན་ཟེར་ན་ཨ་མཆོག་ཉན་ཡག་ཡིན་ཟེར་ལབ་རོ་ང་ཚོ་གི། ཨེ་རེད། དུག་ལོག་ཅིག་ཁོ་ཉོས་ན་ག་རེ་བྱས་ནས་དུག་ལོག་ཉོས་ཡོད་ཟེར་ན་ང་གོན་ཡག་ཡིན་ཟེར་ལབ་རོ། འོ་དེ་བྱེད་དུས་སྒྲ་ཟེར་བ་དང་ཨ་མཆོག་ཉན་ཡག་ཅིག་དགོས་རེད། ཨ་མཆོག་ཉན་ཡག་ཅིག་དགོས་རེད། གོ་བ་རག་སོང་། རྗོད་བྱེད་སྒྲ་ཟེར་བ་དེ་ཁྱད་ཆོས་དེ་འདྲ་ཅིག་དགོས་རེད། དོན་དག་ཅིག་གཏོང་དགོས་ཡོད་རེད། ཨ་མཆོག་ཉན་ཡག་ཅིག་ཡིན་དགོས་རེད། ཨ་ནི་དེ་ལ་རྗོད་བྱེད་ཀྱི་སྒྲ་ལབ་རེད་ད་དེ་ལ། ཆུ་ཡི་སྒྲ་དང་རླུང་གི་སྒྲ་དེ་ཚོ་ཨ་མཆོག་ཉན་ཡག་དང་ཡོད་རེད་དེ། ཡིན་ན་ཡང་དོན་དག་ག་གེ་གོ་ཡ་ཡོད་མ་རེད། ག་གེ་ཅིག་གོ་ཡ་ཡོད་མ་རེད། གོ་རོ། དོན་དག་ག་གེ་ལ། སེམས་ཅན་དེ་ཚོ་གི་སྐད་རྒྱག་ཡ་དེ་ཚོ་རྗོད་བྱེད་སྒྲ་ལབ་ན་འགྲིག་གོ་རེད། རྗོད་བྱེད་སྒྲ་རེད་ད་དེ་ཚོ། ཁོ་རང་ཚོ་དེ་འདི་རེད་ད། བ་ཞིག་འགྲིག་གོ་རེད། ཁོ་རང་ཚོ་གོ་བརྡ་སྤྲད་འགྲོ་ད་ཁོ་རང་ཚོ། ལགས་ལགས། ད་དེའི་ཚིག་མ་རེད་ད་དོ། དེ་ཡོད་རེད་ལབ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་མ་སྤྲུལ་པ་བཏང་བྱས། ཤིང་གི་ལོ་མ་དེ་འདྲའི་རླུང་གིས་ཁུར་འགྲོ་དུས། ལྗོན་ཤིང་རླུང་གིས་ཁུར་བ་ལ་བརྟེན་ནས་འདུ་བྱེད་མི་རྟག་པ་སྟོན་པའི་གི་མདོ་ཟེར་བ་ཅིག་ཡོད་རེད་ཟེར་ལབ་རེད། དེ་རྗོད་བྱེད་ཀྱི་སྒྲ་རེད་ཟེར་ལབ་རེད། སངས་རྒྱས་ཀྱིས་སྤྲུལ་པ་བཏང་བྱས་ནས་ཨ་ནི་ཤིང་སྡོང་སྒང་ལ་རླུང་རྒྱག་པ་རེད། རླུང་རྒྱག་པ་དེ་འདྲའི་སྐད་རྒྱག་རོགས་ཟེར། སྐད་རྒྱག་རོགས། དེ་ལ་བརྟེན་ནས་མི་ཁ་ཤས་ད་འདུ་བྱེད་ཐམས་ཅད་མི་རྟག་པ་རེད་འདུག་བསམ་ནས་གོ་གི་ཡོད་རེད། ཁོ་རང་གི་ཨ་མཆོག་གོ་གི་ཡོད་རེད། འོ་དེ་འདྲའི་གི་སངས་རྒྱས་ཀྱིས་སྤྲུལ་པ་བཏང་བཞག་ཆོག་གི་སྒྲ་དེ་འདྲ་ཡོད་རེད་ཟེར་ལབ་པ་རེད། ད་དེ་རྗོད་བྱེད་ཀྱི་སྒྲ། ཤེས་རྒྱུ་ཟེར་ཡོད་མ་རེད་བ། དེ་ཤིང་སྡོང་གི་སྒྲ་རེད་བ། རེད་ཡ། ཡིན་ན་ཡང་རྗོད་བྱེད་ཏག་ཏག་གཏོང་ཡོད་རེད་ཟེར་ལབ་རེད། ཁོ་གི་གོ་རྒྱུ་ཏག་ཏག་གཏོང་ཡོད་རེད་ཟེར་ལབ། ཨ་མཆོག་ཉན་ཡ་ནི་རེད་བ། ཨ་ནི་རྗོད་བྱེད་སྒྲ་ཆགས་རེད་ཁོ། ཁོ་མི་རྟག་པ་གཏོང་འདུག་མི་རྟག་པ་གཏོང་ཡོད་བ་ཡིན་ཙང་ཨ་མཆོག་ཉན་ཡ་ནི་རེད་བ། ཨ་ནི་རྗོད་བྱེད་སྒྲ་ཆགས་འགྲོ་དེ། འོ་འདི་ཡང་སངས་རྒྱས་ཀྱི་སྤྲུལ་པ་བསྟན་རྒྱུ་མ་སྤྱིར་བཏང་གི་ལབ་མ་རེད། སྤྱིར་བཏང་ཡོད་མ་རེད། སྤྱིར་བཏང་གི་ཆུ་ཡི་སྒྲ་དང་རླུང་གི་སྒྲ་དེ་ཚོ་བརྗོད་བྱ་གང་ག་གོ་རྒྱུ་གཏོང་མ་རེད། ལགས་ལགས་ལགས། ཨ་མཆོག་ད་ཉན་ཡ་ཡོད་རེད་དེ་གོ་ཡ་ཡོད་མ་རེད། ཁོ་ཚོ་དོན་དག་གོ་ཡ་ཡོད་མ་རེད། ལགས་ལགས། ད་ངེད་ཚོ་ག་རེ་ལབ་པ་རེད་ཟེར་ན། ཡུལ་ཅན་དེ་ལ་གསུམ་ཡོད་རེད་ལབ་སོང་། བློ། སྒྲ། གང་ཟག་གསུམ་ཡོད་རེད་ལབ་སོང་། ཡུལ་ཅན་དེ་ལ་གསུམ། རེད་བ། གང་ཟག་དེ་ལ་ཤེས་ཚར་སོང་ངེད་ཚོ། ཁ་ཤས་ཀྱིས་གང་ཟག་གི་རྒྱུད་འདོད་ཀྱི་རེད། ཁ་ཤས་ཀྱིས་ཡིད་ཀྱི་རྣམ་ཤེས་འདོད་ཀྱི་རེད། ཨ་ནི་ཁ་ཤས་ཀྱིས་ཀུན་གཞི་འདོད་ཀྱི་རེད། གང་ཟག་ཟེར་བ་དེ་འདྲས་ཀྱི་ངོས་ཟིན་དགོས་རེད། ཤེས་པ་ཟེར་བ་དེ་ལ་བློ་རིག་བདུན་བཞག་གི་རེད། གཙོ་བོ་བློ་རིག་བདུན་བཞག་གི་རེད། ཤེས་པ་ཟེར་བ། ད་རྗོད་བྱེད་ཀྱི་སྒྲ་ཟེར་བ་དེ་མཐའ་མ་དེ་གཅིག་རེད་བ། ཡུལ་ཅན་ནང་གི་མཐའ་མ་དེ་གཅིག་ཡུལ་ཅན་ལ་གསུམ་ཡོད་རེད་ཟེར་ལབ་ཡིན་པ། ཡུལ་ཡུལ་ཕྱོགས་དེ་ལ་ཨ་ནི་གསུམ་ཡོད་རེད་ཟེར་དེ་གཅིག་རྗོད་བྱེད་སྒྲ། དེ་ལ་བརྗོད་བྱའི་སྒོ་ནས་བཤད་ན། ད་ཕའི་ལབ་ཡག་བརྗོད་བྱ་ཟེར་ལབ་འོང་དུས་ལབ་ཡག་དེ་ལབ་ར། ཨོབ་ཇེཀ་སྐད་ཆ་བཤད་ཡོད་ར། ང་ཚོ་རྗོད་བྱེད་སྒྲ་ཁོ་རང་སབ་ཇེཀ་བྱེད་ར། བརྗོད་མཁན་བྱེད་ར། ཨ་ནི་བརྗོད་བྱ་ཟེར་ལབ་འོང་དུས་ཨོབ་ཇེཀ་བྱེད་ར། ཨོབ་ཇེཀ་ལ་མི་འདྲ་མི་འདྲ་ཡོད་རེད་ཟེར། རིགས་བརྗོད་ཀྱི་སྒྲ་དང་ཚོགས་བརྗོད་ཀྱི་སྒྲ་གཉིས། ད་དེ་ཚོ་དེ་འདྲའི་འདྲ་བོ་རེད་ར། ད་དེ་རིགས་ཟེར་དུས་རིགས་མི་འདྲ་བ་མང་པོ་ཡོད་ར། ཅ་ལག་ཡིན་ན་ཤིང་གི་རིགས་དེ་ཚོ་ཤིང་། ཨ་ནི་ཅིག་ཙན་དན་གྱི་རིགས་ཟེར་བའི་སོ་ན་ཨ་ཀ་རུ་ཡི་རིགས་ཟེར་བའི། མི་ཡི་རིགས་ཟེར་བའི། བ་ཕྱུགས་ཀྱི་རིགས་ཟེར་བའི། རྒྱལ་པོའི་རིགས་ཟེར་བའི། གཡོག་པོའི་རིགས་ཟེར་བ་མང་པོ་ཅིག་ཡོད་ར། དེ་འདྲའི་རིགས་མང་པོ་ཅིག་ཡོད་པ་ཡིན་ཙང་རིགས་མ་འདྲ་བ་མང་པོ་ཅིག་བརྗོད་མཁན་གྱི་རྗོད་བྱེད་སྒྲ་དེ་འདྲ་ཡོད་རེད། དེ་ལྟར་ཡོད་ར། དེ་ལྟར་གྱི་མི་འདུག་ཕར་ཕྱོགས་དེ་ལ་རིགས་འདྲ་མི་འདྲ་ཡོད་པ་ཡིན་ཙང་རྗོད་བྱེད་སྒྲ་དེ་ལ་དེ་ནང་བཞིན་ཡོང་ར། ཚོགས་བརྗོད་ཟེར་དུས་ཚོགས་པ་ལབ་པ་རེད་ར། དཔེར་ན་ཤིང་ཡིན་ན་ཁོ་རང་གི་ནང་ལོགས་ལ་དོན་ཚན་མང་པོ་ཅིག་འདུས་འདུག་ར། ཚོགས་པ་མང་པོ་ཅིག་རེད་དུ་ཡོད་ར། དེ་བརྗོད་འོང་དུས་ཨ་ནི་ཚོགས་པ་དེ་འདྲ་བརྗོད་ཀྱི་ཡོད་རེད། དེ་ལྟར་དེ་འདྲའི་འདྲ་བོ་ཅིག་རེད་ཁོ། ས་རྡོག་རྡོག་དེ་ཚོ་ལབ་ཡོང་དུས་ཚོགས་བརྗོད་ཀྱི་ཡོད་རེད། ཚོགས་པ་ག་རེ་བརྗོད་ན་ས་རྡོག་རྡོག་དེའི་ནང་ལ་ཅིག་ཁོ་རྡུལ་ཕྲན་འདྲ་བོ་མང་པོ་ཞེ་ཅིག་འདུས་འདུག་ཡོད་ར། དེ་རེད། རོ། ང་ཚོ་བོད་པ་ལབ་ན་ཚོགས་བརྗོད་སྒྲ་རེད་ཟེར་ལབ་རེད། བོད་པ་དེ་ལ་མི་བརྒྱ་སྟོང་ཕྲག་མང་པོ་ཡོད་རེད་བ། བཀྲ་ཤིས་ལབ་པ་ཡིན་ན་ཁོ་གཅིག་པུ་གཅིག་རེད་བ། ཁོ་གཅིག་བརྗོད་ཡོད་རེད། ཚོགས་བརྗོད་སྒྲ་ལབ་མ་རེད་དེ་ལ། ཚོགས་ཟེར་དུས་ཚོགས་པ་བརྗོད་པའི་གི་སྒྲ་དང་གཅིག་བརྗོད་པའི་སྒྲ་ཟེར་ལབ་རེད། དེ་ལྟར་ཞིབ་ཞིབ་དེ་གནད་འགག་ཞིབ་ཞིབ་ཡོད་མ་རེད། འདི་ཚོ་གཞུང་ལུགས་ནང་ལ་ཐ་སྙད་ཞིབ་སླེབས་མ་རེད། ད་དེ་ཁོ་རིགས་ལམ་ཀྱོག་ཤེས་འདྲ་བོ་ཅིག་རེད་ད་དེ། དང་པོ་ནས་གཟུགས་ཞེས་བརྗོད་པའི་སྒྲ་ལྟ་བུ་ཟེར་བ། གཉིས་པ་ནི་བུམ་པ་ཞེས་བརྗོད་པའི་གི་སྒྲ་ལྟ་བུ། ད་གཟུགས་དེ་ལ་རིགས་འདྲ་མི་འདྲ་ཡོད་རོ། གཟུགས་དེ་ལ་རིགས་དེ་ལ་འདྲ་མི་འདྲ་ཡོད་པ་ཡིན་ཙང་བུམ་པའི་ནང་ལོགས་ལ་ས་དང་ཆུ་དང་རྡུལ་མང་པོ་ཅིག་ཡོད་རོ། དེ་ཡིན་པ་ཡིན་ཙང་ཚོགས་བརྗོད་སྒྲ་རེད་ཟེར་ལབ་རེད། བུམ་པ་ལབ་མཁན་གྱི་སྒྲ་དེ་ཚོགས་བརྗོད་རེད། བུམ་པའི་གི་ནང་ལོགས་ས་དང་ཆུ་དང་རྡུལ་མང་པོ་ཅིག་ཡོད་རེད། གཟུགས་ཟེར་ལབ་འོང་དུས་གཟུགས་ནང་ལོགས་ལ་རིགས་མང་པོ་ཡོད་རེད་བ། ཨེ་རེད། གཟུགས་དེ་ལ་རིགས་མང་པོ་འོ་དེ་ཡོད་པ་ཡིན་ཙང་དེ་འདྲ་ཅིག་དེ་དེ་འདྲའི་འདྲ་བོ་ཅིག་རེད། ཞུ་ཅིག་ཡང་དེ་ལ་བརྗོད་ཚུལ་གྱི་སྒོ་ནས་ལབ་སྟངས་དེ་ལ་ཡང་མི་འདྲ་མང་པོ་ཡོད་རེད། ད་ས་སྒྲ་དེ་ལ་རོ། ད་ཁོ་གི་ད་དེ་ཚོ་གི་མ་ཤེས་ཀྱི་ཞིབ་ཞིབ་ཡོད་མ་རེད་རོ། དེ་ཚོ་ལབ་སྟངས་ཀྱི་སྟེང་ནས་མ་འདྲ་མང་པོ་ཡོད་རེད། དེ་ལ་ཡང་བརྗོད་ཚུལ་གྱི་སྒོ་ནས་བཤད་ན། ཆོས་བརྗོད་ཀྱི་སྒྲ་དང་ཆོས་ཅན་བརྗོད་པའི་གི་སྒྲ། ད་དེ་ཚོ་དེ་འདི་རེད་ཡ། ད་མ་གཞུང་ལུགས་རང་གི་ཐ་སྙད་རེད་རེད་བ། ད་དེ་ཏོག་ཙམ་མཁྲེགས་ཟེར་རེད། ངས་སྐྱེ་ཐོག་གི་ལབ་ན་ལབ་རོ། ད་དེ། བུམ་པ་ཟེར་ལབ་པ་ཡིན་ན། ཆོས་ཅན་བརྗོད་པའི་སྒྲ་ཟེར་ལབ། བུམ་པ་ཆོས་ཅན་ལབ་དུས་ང་ཚོ་གི་བུམ་པ་ཆོས་ཅན་ཟེར་ལབ་དུས་ཆོས་ཅན་བརྗོད་པའི་སྒྲ་རེད་ཟེར་ལབ། མི་རྟག་པ་ཡིན་པར་ཐལ་ཟེར་ལབ་འོང་དུས་ཆོས་བརྗོད་པའི་སྒྲ་རེད་ཟེར་ལབ། ཁྱད་ཆོས་དེ་བརྗོད་ཡོད་རེད། བུམ་པ་མི་རྟག་པ་ཟེར་ལབ་འོང་དུས་བུམ་པ་དེ་ མཚན་གཞི་འདྲ་བོ་ཟེར་ཡ་ཅིག་དེའི་སྟེང་ལ་མི་རྟག་པ་ཟེར་ལབ་དང་བུམ་པ་མི་རྟག་པ། ང་ཚོ་རྟགས་གསལ་གཏོང་དུས་འདི་ལབ་དང་བུམ་པ་ཆོས་ཅན། མི་རྟག་པ་ཡིན་པར་ཐལ་ཟེར་ལབ་དང་། བུམ་པ་དེ་ཆོས་ཅན་རེད། ཆོས་ཅན་ངོས་ཟིན་ཟེར་ན་ཆོས་ཅན་བུམ་པ་བཞག་དགོས་རོ། ཨ་ནི། བསྒྲུབ་བྱའི་ཆོས་ཞོག་ཟེར་ལབ་འོང་དུས་མི་རྟག་པ་བཞག་རེད། བུམ་པ་ཆོས་ཅན། མི་རྟག་པ་ཡིན་ཏེ། བྱས་པ་ཡིན་པའི་ཕྱིར། འོ་དེ་འདྲའི་ལབ་འོང་དུས་ཆོས་བརྗོད་པའི་སྒྲ་ཟེར་བ་བུམ་པ་ཞེས་ལབ་པའི་གི་སྒྲ་དེ་ཆོས་བརྗོད་པའི་སྒྲ་རེད། མི་རྟག་པ་བརྗོད་པའི་གི་སྒྲ་དེ་ཁྱད་ཆོས་བརྗོད་པའི་གི་སྒྲའམ་ཡང་ན་བསྒྲུབ་བྱའི་ཆོས་བརྗོད་པའི་གི་སྒྲ་རེད། ད་གང་ལྟར་ཁྱད་ཆོས་ལབ་རེད་རོ། མི་རྟག་པ་དེ་བུམ་པའི་གི་ཁྱད་ཆོས་རེད་བ། ཨེ་རེད། བུམ་པ་ཅི་ཡིན་ཟེར་ནས་དེའི་སྟེང་ལ་མི་རྟག་པ་ཟེར་ལབ་ཡོད་རོ། འོ་དེ་འདྲས་ཀྱི་རེད། དེ་འོང་ཁོ། འདི་ཚད་མ་རྣམ་འགྲེལ་ཟེར་བ་དེ་ལྟ་བ་ཡིན་ན། འདི་དེ་ཤེས་དགོས་རེད། ཚད་མ་རྣམ་འགྲེལ་ཟེར་བ་དེ་མ་ལྟ་ན་དེ་ཤེས་དགོས་ཡ་ཞེ་དྲག་ཡོད་མ་རེད། དེ་ཞིབ་ཞིབ་དེ་འདྲས་དེ་འདྲས་ཀྱི་རེད། དེ་ཚད་མ་རྣམ་འགྲེལ་སྦྱོང་བ་ཡིན་ན་དེ་ལྟ་དགོས་རེད། ད་སྒྲ་ཡི་མི་རྟག་པ་ཞེས་བརྗོད་པའི་གི་སྒྲ་ལྟ་བུ་དེ་ལབ་འདུག་སྒྲ་ཡི་མི་རྟག་པ་ཟེར་ལབ་འོང་དུས། དང་པོ་ནི་སྒྲ་ཡི་མི་རྟག་པ། གཉིས་པ་ནི་སྒྲ་མི་རྟག་པ་ཞེས་བརྗོད་པའི་གི་སྒྲ་ལྟ་བུ། ད་འདི་ལ། ད་དེ་འདྲས་ཀྱི་རེད་ཤག་ད་དེ་ཡུལ་ཅན་གྱི་འདོད་ཚུལ་དེ་དེ་འདྲས་ཀྱི་རེད་ཤག་གཙོ་བོ་ངས་གོ་ཡ་དེའི་ནང་ལ་ཤེས་དགོས་ཡ་གལ་ཆེ་ཤོས་ཀྱི་ནང་ལ་ཆེ་ཤོས་དེ། སྒྲ་ཟེར་བ་ཅིག་ཤེས་དགོས་པ་ཅིག་བློ་ཟེར་བ་ཅིག་ཤེས་དགོས་པ་ཅིག་གང་ཟག་ཟེར་བ་དེ་ཤེས་དགོས་པ་ཅིག་རེད་བ། ཡུལ་ཅན་གྱི་འདོད་ཚུལ་ནང་ལ། གང་ཟག་ཟེར་བ་དེ་ག་འདྲས་རེད་ཟེར་ན། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། ང་ཚོ་སྐྱེ་བ་སྔ་མ་དང་ཕྱི་མ་དང་ཨ་ནི་ཆོས་ཁས་ལེན་མཁན་གྱི་ངོས་ནས་བྱས་ན་གང་ཟག་ཟེར་བ་དེ་ལ་ཐུག་བསྡད་ཡོད་རེད། ཐུག་ས་ཡོད་ན་མེད་ན་གང་ཟག་ཟེར་བ་དེ་ཐུག་བསྡད་ཡོད་རེད་ཟེར་བ། ད་དེ་གཅིག་གཅིག་རེད་བ། གང་ཟག་ཟེར་བ་དེ་དགོས་རེད་དེ་གཅིག་གཅིག་ད་དེ་འོག་དེ་ནས་ལས། བློ་ཟེར་བ་དེ་ངེས་པར་དུ་དགོས་ཡོད་རེད། ག་རེ་བྱས་ནས་ཟེར་ན་ང་ཚོ་བསམ་བློ་གཏོང་སྟངས་ཀྱི་སྟེང་ནས་ད་ཅིག་ཧ་གོ་སྟངས་ཀྱི་མ་འདྲ་བ་ཡོད་པ་ཡིན་ཙང་བློ་རིག་བདུན་ཟེར་བ་དེ་སླེབས་ཡོད་རེད། དོགས་པ་རྣམ་རྟོག་ཨ་ནི་ཅིག་ཐེ་ཚོམ། ཨ་ནི་ཅིག་ཧ་གོ་མཁན་གྱི་བློ་དེ་ལ་བློ་རིག་བདུན་ཟེར་བ་དེ་སླེབས་པ་རེད། ཨ་ནི་བརྗོད་བྱེད་ཀྱི་སྒྲ་ཟེར་བ་དེ་དེ་འདྲ་ཅིག་རེད། ད་དེ་ཁོ་ཅིག་དབྱེ་བ་ཞེ་དྲག་ཤེས་ཡ་མ་གཏོགས་ལབ་སྟངས་ཀྱི་སྟེང་ནས་མ་འདྲ་བ་ཡོད་རེད་ཟེར་ཡ་ཅིག་མ་གཏོགས་པ་ལ་ཞིབ་ཞིབ་ཡོད་མ་རེད། ཁ་ལ་མར་ལབ་མཁན་གྱི་སྒྲ་དེ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།